དེ་ཡང་འདི་རིགས་གསུམ་དུ་ཕྱེ་བ་ལྟ་བུ་ཐུགས་རྡོ་རྗེའི་རིགས་དང་གསུང་རྡོ་རྗེའི་རིགས་དེ་འདྲ་ཡོད་པ་རྩ་ལ། དེ་འདྲ་ཡིན་དུས་ཐུགས་རྡོ་རྗེའི་རིགས་ཀྱི་རྩ་12000་གི་ནང་དུ་འགྲོ་བ་དེ་དག་ནི་དེ་ནི་སྒྲ་གཅན་གྱི་རླུང་དབུ་མའི་བདག་ཉིད་ཅན་ནི་ཡིན་ནོ་ཞེས་གསུངས་པ་ཡིན། རྩ་12000་ནང་དུ་འགྲོ་བ་དེ་དབུ་མའི་བདག་ཉིད་ཅན་དེ་ཡིན། དེའི་ནང་དུ་དབུ་མའི་ནང་དུ་རྒྱུ་བའི་གི་རྩ་དེ་ཡིན། རླུང་དེ་རེད། དཀར་དམར་ཅི་བྱེད་དེ་དང་མཉམ་ཞེས་པ་སྟེ། ད་འདི་སྐུ་རྡོ་རྗེ་གི་རིགས་དང་གསུང་རྡོ་རྗེ་གི་རིགས་ཀྱི་རྩ་དེ་ཡིན་དུས། ད་དེ་དཀར་ཆས་ཆེ་བ་ད་སྐུ་ཡི་རིགས་ཀྱི་རྩ་20000་ཡོད་པ་དེ་ནི་ཟླ་བའི་ཁམས་ཀྱི་དེ་ནི་རླུང་རྒྱུ་བ་དང་ཟེར། དཀར་དམར་ཅི་བྱེད་ཞེས། དམར་ཆས་ཆེ་བ་ཡང་གསུང་རྡོ་རྗེའི་རིགས་ཀྱི་རྩ་20000་ནང་གི་ནང་ལ་ནི་དེ་ནི་ད་ཉི་མའི་ཁམས་ཀྱི་རླུང་རྒྱུ་བས་ན་དཀར་དམར་ཅི་བྱེད་དེ་དང་མཉམ་ཞེས་པ་20000་ཡོད་པ་རེད། 20000་ཚན་པ་གསུམ་པོ་དེ་བསྡོམས་པས་72000་སུ། རྩ་72000་གི་ནང་དུ་དེ་དང་འདྲ་བའི་གི་རླུང་72000་རྒྱུ་གི་ཡོད། དེ་ལྟར་ན་ནི་དེ་ནི་དབུགས་26000་གི་རླུང་དེ་ཉིད་ཕྱི་རོལ་གྱི་ད་དུས་ཀྱི་སྦྱོར་བ་རེད་བ། ད་ནང་དུ་ཉིན་ཞག་ཕྲུགས་གཅིག་ལ་དབུགས་26000་ཕྱིར་རྒྱུ་གི་ཡོད་པ་དེ་ནི་ཕྱི་གི་དུས་སྦྱོར་དེ་ལ་དཔེར་ན་ཉི་མ་གཅིག་ལ་འཕོ་ཆེན་12་དང་འཕོ་ཆེན་རེ་རེ་ལ་འཕོ་ཆུང་ལྔ་ལྔ་བྱས་པས་དེ་ནི་ལོ་གཅིག་གི་ནང་དུ་དེ་ནི་དུས་ཀྱི་སྦྱོར་བ་26000་འབྱུང་བ་དེ། དེ་ལྟར་དུ་ནང་ནའང་རླུང་གི་རྒྱུ་བ་དེ་ཡང་དེ་ལྟར་དུ་རྒྱུ་བར་འགྱུར་བ་ཡིན་ནོ་ཟེར། ཕྱི་ནང་གི་ད་གཉིས་ཀ་རྟེན་དང་བརྟེན་པ་ཟེར་དགོས་ཀྱི་ཡོད་ནའང་འདྲ། ཕྱི་དང་ནང་གི་རླུང་གཉིས་ཀ་ངོ་བོ་བདག་ཉིད་ཅན་དུ་འབྲེལ་བའི་རྒྱུ་མཚན་ལ་བརྟེན་ནས་རླུང་གི་རྒྱུ་བ་རྣམས་ནི་དེ་དང་དེ་བཞིན་དུ་ཡིན་ཟེར་དུས། དེ་ང་ཚོ་དབུགས་དཔེར་ན་དབུགས་ཕྱིར་དེ་ནས་གཏོང་བ་དང་ནང་དུ་རྔུབ་པ་དང་བར་དུ་གནས་པ་ཟེར་དགོས་ནའང་འདྲ། དེ་བཞིན་དུ་དེ་ནས་བ་སྤུའི་བུ་ག་ཐམས་ཅད་ཀྱི་བརྒྱུད་ནས་ཕྱིར་རླུང་རྒྱུ་བ་དེའི་བར་དུ་ཁྱབ་ནས་རླུང་གི་རྒྱུ་བ་ཡོངས་རྫོགས་ཀྱི་ད་བ་སྤུའི་བུ་ག་ཚུན་ཆད་དུ་དབུགས་འབྱུང་འཇུག་གི་གནས་ཚུན་ཆད་ལ་རླུང་གིས་ཁྱབ་ནས་དེ་དུས་རླུང་རྣམ་པ་ཐམས་ཅད་དུ་རྒྱུ་གི་ཡོད་དེ། ཉིན་ཞག་གཅིག་ལ་དབུགས་26000་ཕྱིར་རྒྱུ་གི་ཡོད་དེ། ཕྱི་རོལ་གྱི་དུས་སྦྱོར་360་དང་དེ་ནས་གནད་གཅིག་པ་འདྲ་བོ་ཅིག་མ་སོང་ན། དེ་འདྲ་ཡིན་དུས་ཕྱི་ནང་གི་ད་རྣམ་པ་གཉིས་ཀ་འབྱུང་བའི་གི་ངོ་བོ་བདག་ཉིད་ཅན་དུ་འབྲེལ་བའི་རྒྱུ་མཚན་གྱིས་དེ་ལྟར་མཚུངས་པའང་ཡིན་ནོ་ཟེར་མི་ཅིག་རེད། ད་དེའི་ཡན་ཆོད་ཀྱི་སྤྱིར་བཏང་གི་རླུང་དེ་གི་ངོ་བོ་འདྲ་བོ་ཅིག་དེའི་ཁམས་ག་འདྲ་ཡིན་པ་ཅིག་དང་། དེའི་བྱེད་ལས་གཙོ་ཆེ་བ་གང་བྱེད་པ་འདྲ་བོ་ཅིག་ད་རགས་པ་ཙམ་ཞིག་དེས་བསྟན་པ་རེད། ད་འདི་རླུང་འགག་པའི་རིམ་པ་དེ་མདོར་བསྡུས་ཀྱི་སྐབས་འདིར་བསྟན་ནས་མ་གཞི་འོག་ཏུ་བསྡུ་རིམ་གྱི་སྐབས་སུ་འགག་ལུགས་ཀྱི་སྐོར་རྒྱས་པ་བཤད་ཀྱི་ཡོད་རེད་ཟེར། ད་གང་ཚེ་ལུས་སོགས་རྩ་གཅིག་ཏུ། རླུང་འགག་དེ་ཚེ་ཕྱོགས་ཀུན་འདྲ་ཞེས་པ་སྟེ། ད་དུས་གང་ཞིག་གི་ཚེ་ན་དེ་ལུག་གླང་ཁྲི་ཀ་ཏྲ་ལ་སོགས་པ་གི་དུས་ཀྱི་སྦྱོར་བ་ཟེར་དགོས་ན་འདྲ། ད་ལུག་ཟེར་གྱི་གཙོ་ཆེ་བ་དེ་ནས་ད་དུས་ཀྱི་སྦྱོར་བ་ནང་གི་དུས་ཀྱི་སྦྱོར་བ་གཅིག་རེད་བ། དེ་ནི་ལུག་གླང་ཁྲི་ཀ་ཏྲ་དེ་འདྲའི་དུས་ཚོད་གཅིག་གི་ཐོག་ཏུ་རྩ་གཅིག་ཏུ་རླུང་འགགས་ནས་མི་རྒྱུ་བ། འགག་པར་གྱུར་པ་དེའི་ཚེ་ན་ཕྱོགས་ཀུན་འདྲ་བ་དེ་ཚང་མ་ནང་ནས་དེ་འདྲའི་ཆེ་ཆུང་ཕྲ་སྦོམ་ཕྲ་རགས་དེ་འདྲ་ཅིག་རེད་མ་གཏོགས་པ་ཚང་མ་ནང་ནས་རླུང་དེ་འགག་གི་ཡོད་རེད་ཟེར། དཔེ་ཆ་བཞག་པ་ཡིན་ན་ང་ཚོས་ད་ལྟ་སྨན་པ་ཅིག་གིས་རྩ་ཅིག་བལྟས་པ་ཡིན་ན། དེ་འདྲ་ཞིག་རྩ་ཅིག་ལྟ་དུས། རྩ་དུས་རྒྱུན་དུ་ཐམ་ཐམ་ཐམ་ཟེར་འདྲ་ཅིག་ཤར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 ་ཟེར་འཕར་འགྲོ་གི་ཡོད་དུས། སྐབས་འགའ་རེ་ཅིག་ལ་གཅིག་གཉིས་གསུམ་བཞི་ཟེར་དུས་གཅིག་གཉིས་གསུམ་བཞི་མི་འཕར་བ་ལྔ་དྲུག་འོ་དེ་འདྲ་ཞིག་ནས་སྡོད་ཡོང་གི་ཡོད་རེད། རྩ་ཡི་སྡོད་ཟེར་གྱི་དེ་འདྲའི་དུས་རྒྱུན་དུ་འཕར་སྟངས་དེ་ལུས་ལ་རང་བཞིན་གྱིས་གནས་ཏེ་ཡོད་རེད། དེ་ནས་དཔེར་ན་རྩ་གནས་གཅིག་ནས་སྡོད་འོང་ན། དཔེར་ན་འདི་ནས་འདི་ལྟ་དུས་རྩ་དེ་སྡོད་ཀྱི་ཡོད་ན། འདི་བལྟས་ན་ཡང་སྡོད་ཀྱི་རེད། འདི་ལ་བལྟས་ན་ཡང་སྡོད་ཀྱི་རེད། རྐང་པ་ལ་བལྟས་ན་ཡང་སྡོད་ཀྱི་ཡོད་རེད། དེ་འདྲའི་འདྲ་ཅིག་ད་དཔེར་ན་རྩ་འགག་པའི་གི་རིམ་པ་ཟེར་གྱི་དེ་མ་གཞི་རྩ་ཁོ་རང་གི་རྒྱུ་ལུགས་དེ་དེ་འདྲ་ཅིག་འོང་གི་ཡོད་རེད། དེའི་ཚུལ་དུ་འདི་ན་ད་མདོར་བསྡུས་ཙམ་གྱིས་བསྟན་པ་རེད། རྩ་དེ་དུས་རྒྱུན་དུ་ད་ལྟ་དེ་རླུང་དེ་ཤ་ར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 ྒྱུ་བའི་རིམ་པ་བཤད་པ་རེད། ད་དེ་འོ་མི་རྒྱུ་བ་བྱས་ནས་ཡང་ནད་འདྲ་བོ་དེ་འདྲའི་གི་རྐྱེན་བྱེད་པ། གློ་བུར་དུ་སེམས་ལ་དངངས་སྐྲག་སྐྱེས་པ། དེ་ནས་ད་དེ་མ་ཡིན་པ་གི་ད་ཡང་དེ་ནས་རླུང་ཁྲག་གི་རྒྱུ་བ་མི་སྙོམས་པ། དེ་ནས་འཆི་བའི་ལྟས་སྣང་བ། གཙོ་ཆེ་བ་རྩ་སྡོད་ཀྱི་དེ་ཡང་ན་ན་བའི་ལྟས་དང་། ཡང་ན་འཆི་བའི་ལྟས་དེ་འདྲ་རེད། འཆི་བའི་ལྟས་ལ་དེ་ནས་གྲངས་གཅིག་གི་ཐོག་ཏུ་སྡོད་པ། རྣམ་གྲངས་མང་པོ་སྡོད་པ། དེ་འདྲ་ཡོད་རེད། དཔེར་ན་གཅིག་གཉིས་གསུམ་བཞི་ལྔ་ཟེར་འཕར་ན་ལྔ་གི་ཐོག་འཕར་ཡང་དྲུག་མི་འཕར་བ་བདུན་ཟེར་དེ་འདྲ་བསྡད་འགྲོ་མཁན་དེ་གྲངས་མང་པོ་གི་བར་དུ་གྲངས་100ཡི་བར་དུ་དེ་འདྲ་ཞིག་བསྡད་པ་ཡིན་ན་དེ་ད་འཆི་བའི་གི་རྟགས་འདྲ་བོ་ཡིན་ཆ་བྱེད་དགོས་ཡོད་རེད། དེ་ནས་ཡང་གྲངས་དྲུག་གི་ཐོག་ལ་གཅིག་བསྡད། ཡང་རྗེས་མ་དེ་བརྒྱད་དགུ་10་དེ་འདྲ་ལ་བསྡད། ཡང་20 30་དེ་འདྲ་ཅིག་བསྡད་པ་ཡིན་ན་དེ་སྡོད་མ་ངེས་པ་ཟེར་རྒྱུ་དེ་རེད། མ་ངེས་པའི་སྡོད་དེ་དེ་ནས་ཡང་ལྟས་ཚེ་འཆི་བའི་ལྟས་ངོ་མ་མ་རེད། དེ་སྡོད་ལ་ན་སྡོད་འཆི་སྡོད་འདྲེ་སྡོད་ཟེར་དེ་འདྲ་ཡོད་རེད། དེ་འདྲ་གི་དེ་ནས་རྩ་སྡོད་པ་དེ་ད་རྩ་འགག་གི་འགག་གི་ཡོད་རེད། དེ་འགག་པ་དེ་ད་ལྟ་གནས་སྐབས་ཀྱི་དུས་རྒྱུན་དུ་རྒྱུ་བའི་ཚེ་ན་འགག་པའི་གི་ཚུལ་དེ་འདི་ཡི་མདོར་བསྡུས་ཙམ་གྱིས་བཤད་པ་རེད་མ་གཏོགས་པ། འོག་ཏུ་རྩའི་རྩ་འགག་ལུགས་ཀྱི་རྣམ་གཞག་སྤྱི་དང་རྩ་བའི་ད་ནས་བཟུང་སྟེ་མི་རྒྱུ་བ། རྒྱུ་བ་ཆད་ནས་འགག་པའི་གི་ཚུལ་དེ་འོག་ཏུ་བསྡུ་རིམ་གྱི་སྐབས་སུ་རྒྱས་པར་འཆད་པར་འགྱུར་བས་ན་ནི་འདིར་སྟོན་པ་མ་ཡིན་ནོ་གསུངས་རེད། ལུས་ལ་སོགས་པ་རྩ་གཅིག་ཏུ་རླུང་འགག་པ་དེའི་ཚེ་ན་ཕྱོགས་ཀུན་འདྲ་བ་དེའི་ནང་དུ་རླུང་དེ་འགགས་ནས་དེ་ནས་མི་རྒྱུ་བར་འགྱུར་བ་ཡིན་ནོ། ད་འདི་ལ་དབྱེ་བ་དཔག་མེད་ཀྱང་ཕྱི་རོལ་རྩིས་དང་མཚུངས་པ་ཡིན་ཞེས་པ་དེས་བསྟན་པ་རེད། ད་ནང་དུ་རླུང་རྒྱུ་ཚུལ་འདི་ལ་བརྟེན་ནས་དེ་ནས་རྟེན་འབྲེལ་རྣམ་པ་སྣ་ཚོགས་པ་འཆར་བའི་དེ་ནས་དབྱེ་བ་རྣམ་གཞག་དཔག་ཏུ་མེད་པ་མང་པོ་ཞིག་ཡོད་ཀྱང་། དེའི་ཚུལ་དེ་ནི་ཕྱི་རོལ་གྱི་རྩིས་དང་མཚུངས་པ་ཡིན་པས་ན་ནི་དེར་ཤེས་པར་བྱ་དགོས་པ་ཡིན། ཕྱི་རོལ་གྱི་རྩིས་ཟེར་རྒྱུ་དེ་དཔེར་ན་ཕྱི་འཇིག་རྟེན་ཁམས་ཀྱི་རྣམ་གཞག་ས་ཡི་གོ་ལ། ནམ་མཁའི་གོ་ལ་སྟེ་གནམ་སའི་གོ་ལ། ཉི་ཟླ་རྒྱུ་སྐར་གྱི་འགྲོས་ཐམས་ཅད་ཇི་ལྟར་རྒྱུ་བའི་ཚུལ། ནམ་ཟླ་དུས་བཞི་གི་འགྱུར་བ་དང་བཅས་པ་གཏན་ལ་འབེབས་པར་བྱེད་པ་དེ་སྐར་རྩིས་ཀྱི་རིག་པ་དེ་འདྲ་ཡོད་པ་ཡིན་དུས། དེ་དང་མཚུངས་པ་ཡིན་པས་ན་དཔེ་ཆ་བཞག་ན་ནང་དུ་དབུགས་ཞག་གཅིག་ལ་དབུགས་21600་རྒྱུ་བ་དང་། ཕྱི་ལ་ལོ་གཅིག་ལ་དེ་ནི་འཕོ་ཆུང་ཆུ་ཚོད། འཕོ་ཆུང་བརྩིས་ན་ཆུ་ཚོད་བརྩིས་ན་ཆུ་ཚོད་21600་ཡོད་པ་སོགས་ཀྱི་རྣམ་གཞག་ཐམས་ཅད་ཕན་ཚུན་སྦྱར་ནས་སྟོན་པ། དེ་ནི་ཕྱི་རོལ་གྱི་རྩིས་ནང་ལ་ཇི་ལྟར་བཤད་པ་དང་འདྲ་བ་ཡིན་པས་ན། རང་བྱུང་རྡོ་རྗེ་རང་ཉིད་ཀྱི་རྩིས་ཀུན་བསྡུས་པ་ཟེར་གྱི་ཅིག་དུས་འཁོར་གྱི་དེ་ནི་བསྡུས་རྒྱུད་དེ་འགྲེལ་བཤད་ད་ལག་ལེན་གྱི་ཚུལ་དུ་གཏན་ལ་འབེབས་པར་བྱེད་པ་ཙམ་ཡོད་པ་ན་དེའི་ནང་དུ་ཤེས་པར་གྱིས་ཤིག་གསུངས་པ་རེད། ད་འདིའི་ས་བཅད་དེ་འདྲ་འདུག་ད་ཕྱིར་རྒྱུ་བའི་ཚུལ་ལ་གསུམ། སྤྱིར་བསྟན་པ། དུས་བཞིར་རྒྱས་པར་བཤད་པ། དབུ་མའི་ཆ་བཤད་པ་ཟེར་གྱི། དང་པོ་ལ་བཞི། འཇུག་སྒོ་བསྟན་པ། ཉི་ཟླའི་རླུང་རྒྱུ་ཚུལ། སྒྲ་གཅན་གྱི་རླུང་རྒྱུ་ཚུལ། དུས་སྦྱོར་གྱི་རླུང་རྒྱུ་བའི་ཐོག་མ་ངོས་བཟུང་བ་ཟེར་གྱི། དེ་འདྲ་འདུག་ས་བཅད་དེ་ཡག་པོ་འདྲ་ཅི་ཡག་འདུག་དེ་རེད། ད་དང་པོ་འདི་བཤད་པ་རེད། འཇུག་སྒོ་བསྟན་པ་ཟེར། ཕྱིར་རྒྱུ་བའི་གི་རླུང་འཇུག་སྒོ་བསྟན་པ་དེ། དེ་ནས་ཕྱི་རོལ་རྒྱུ་བ་བཤད། བ་སྤུའི་དབང་པོའི་སྒོ་ཀུན་ནས་རྒྱུ་ཡང་ཁྱད་པར་འཇུག་པའི་སྒོ་རྩ་ཆེན་གཉིས་བརྒྱུད་སྣ་བུག་ཏུ་ཞེས་པ་དེའི་དང་པོ་འཇུག་སྒོ་བསྟན་པ་རེད། ད་ནང་དུ་རླུང་ཇི་ལྟར་རྒྱུ་བའི་ཚུལ་དེ་བཤད་ཚར་ནས། ད་རེས་ད་ཕྱི་རོལ་དུ་རླུང་གི་རྒྱུ་བ་རྣམས་ཇི་ལྟར་འཇུག་པའི་ཚུལ་བཤད་པ་ཡིན་ཟེར། དེ་ཡང་སྤྱིར་བཏང་གི་རླུང་གི་རྒྱུ་བ་རྣམས་ལུས་ཀྱི་བ་སྤུའི་བུ་ག་དང་། དེ་ནས་མིག་དང་ཁ་དང་སྣ་ལ་སོགས་པ་དབང་པོའི་སྒོ་ཀུན་ནས་རླུང་དེ་ཕྱིར་རྒྱུ་ན་ཡང་། ཁྱད་པར་དུ་དེ་ནས་ནང་དུ་འཇུག་པ་དང་ཕྱིར་དེ་ནས་འབྱིན་པ་གཉིས་ཀ་གི་སྒོ་དེ་ནི་དེ་ནས་རྩ་ཆེན་གཉིས་བརྒྱུད་པ་སྟེ། འདི་རོ་རྐྱང་རྣམ་པ་གཉིས་ལས་བརྒྱུད་པ་རེད། རྩ་ཆེན་གཉིས་ཟེར་གྱི་དེ་རྩ་གཡས་གཡོན་དུ་བརྒྱུད་ཟུག་པའི་དེ་ནས་རྩ་ཆེན་པོ་རོ་རྐྱང་རྣམ་པ་གཉིས་ལས་བརྒྱུད་དེ། དེ་ནས་སྣ་བུག་ཏུ་རྒྱུ་བར་བྱེད་པ་དེ་ནི་འཇུག་པའི་སྒོ། འོ་ད་དངོས་དེ་དེ་ཡིན་ཟེར། ད་སྣ་བུག་གཡས་གཡོན་གཉིས་ཀ་ནས་ཇི་ལྟར་རྒྱུ་བ་དེ། གཡས་པ་ཉི་མ་དུག་གི་རླུང་། གཡོན་པ་ཟླ་བ་བདུད་རྩི་སྟེ། ཐབས་དང་ཤེས་རབ་རང་ཡིན་རྣམས། ཞག་རེ་བཞིན་དུ་དེ་ཡི་རླུང་། 10462། ཕྱེད་བཅས་ཉི་ཟླའི་རླུང་དུ་བརྗོད་ཞེས་པ། རླུང་དུ་བརྗོད་ཞེས་པ་དེའི་བསྟན་ཡིན་པ་རེད་ད། དེ་ཡང་སྣ་བུག་གི་སྒོ་ཆེན་པོ་རྣམ་པ་གཉིས་ནས་རླུང་གི་རྒྱུ་བ་རྣམས་ཕྱིར་འབྱུང་བ་དང་ནང་དུ་འཇུག་པ་བྱེད་པ་ཡིན་ཞེས་པ་དེ་ལས། དང་པོ་སྣ་བུག་གཡས་པ་ནས་དེ་ནས་རྒྱུ་བར་བྱེད་པའི་རླུང་དེ་ནི་ཉི་མའི་ཁམས་ཏེ། དེ་ཉི་མའི་ཁམས་ཡིན་པས་ན་དུག་གི་རླུང་ཞེས་བྱ་བ་ཡིན་ཟེར། ད་འདི་ཟེར་རིམ་བཞིན་དུ་འབྱུང་ནི་རེད། ཉི་མ་གི་སྤྱིར་བཏང་གི་ཟླ་བ་མར་ངོ་གི་ད་དེ་ཟེར་ནས་ཚེས་པ་16་ནས་དེ་ནས་17 18་ཀྱི་བར་དུ་མ་ཟེར་ནས་དམར་ཆ་ཉི་མའི་ཁམས་དུ་གྱུར་པ་དེ་ཡིན་པ་རེད་དེ། ཉི་མའི་ཁམས་དེ་ནི་ཟད་པར་བྱེད་པའི་གི་དོན་ཅན་ཡིན་པའི་ཕྱིར་ན་དུག་གི་རླུང་ཞེས་བྱ་བ་ཡིན། དེ་ནི་སྤྱིར་བཏང་ཐབས་དང་ཤེས་རབ་རྣམ་པ་གཉིས་ཀྱི་ནང་ནས་རྩ་བའི་འདི་དེ་ནི་ཤེས་རབ་ཀྱི་རང་བཞིན་ཡིན་དགོས་པ་ཡིན། གཡོན་པ་འདི་གི་སྣ་བུག་གཡོན་པ་ནས་རྒྱུ་བའི་རླུང་དེ་ནི་ཟླ་བའི་འཕེལ་རིམ་བཞིན་དུ་རྒྱུ་བ་སྟེ། ཡར་རིམ་པས་བཞིན་དུ་ཚེས་པ་1་ནས་15་གི་བར་དུ་འཕེལ་བའི་རིམ་པ་དང་བསྟུན་ནས་རྒྱུ་བ་ཡིན་པས་ན་ནི་བདུད་རྩི་སྟེ་ཟེར། དུག་དང་བདུད་རྩི་རྣམ་པ་གཉིས་ཀ་དེ་སྤྱིར་བཏང་ཕྱི་རོལ་གྱི་ཆ་བཞག་པ་ཡིན་ན་ཡང་། དཔེར་ན་ཉི་མ་ནི་དེ་ནི་ད་དུག་དང་ཟླ་བ་ནི་བདུད་རྩིའི་རང་བཞིན་ཅན་ཡིན་པས་ན་རླུང་གི་རྒྱུ་བ་དེ་ཡང་ཉི་ཟླའི་གི་རྒྱུ་བ་དེ་དུག་དང་བདུད་རྩི་གི་ཁྱད་པར་དེ་ལྟ་བུ་སྣང་གི་རེད་གསུངས་པ་རེད། ཟླ་བ་བདུད་རྩི་སྟེ། དེ་ནི་ཐབས་ཀྱི་རང་བཞིན་ཡིན་གསུངས། ད་འདི་ཐབས་དང་ཤེས་རབ་གཉིས་ཀ་འབྲེལ་བ་གི་ནང་ལ་ཅིག་བལྟས་ཚེ་སྣོལ་མ་འདྲ་ཅིག་བཟོས་ག་འདུག་སྟེ། ད་ཐབས་དང་ཤེས་རབ་ཀྱི་རང་བཞིན་སྤྱིར་བཏང་ཟླ་བ་ཐབས་ཀྱི་རང་བཞིན། ཉི་མ་ཤེས་རབ་ཀྱི་རང་བཞིན་འདྲ་བོ་དེ་འདྲ་ཅིག་རེད། ངོ་མ་ཆེ་ཤོས་ཀྱི་ལུས་ཀྱི་གཡས་པ་ཐབས་ཀྱི་རང་བཞིན། གཡོན་པ་ཤེས་རབ་ཀྱི་རང་བཞིན་དེ་འདྲ་རེད་དེ། ད་ལྟའི་གི་རླུང་གི་རྒྱུ་བ་དེ་ལ་བལྟས་པ་ཡིན་ན། དེ་ནི་ཐབས་དང་ཤེས་རབ་རྣམ་པ་གཉིས་ཀ་དེ་འདྲའི་ཟླ་བ་བདུད་རྩིའི་རང་བཞིན་དེ་ཐབས་དང་། ཉི་མ་དུག་གི་རང་བཞིན་ཅན་དེ་ནི་ཤེས་རབ་ཀྱི་རང་བཞིན་ཡིན་ཟེར་དགོས་ཡོད་རེད། དེའི་ཕྱིར་ན་དེ་ནི་ཞག་རེ་རེ་བཞིན་དུ་སྣ་བུག་གི་སྒོ་ཆེན་པོ་རྣམ་པ་གཉིས་པོ་དེའི་ནང་དུ་རྒྱུ་བའི་རླུང་10462་ཕྱེད་དང་བཅས་པ་དེ་རྒྱུ་གི་ཡོད་པས་ན། དེ་ན་དེ་ནི་ཉི་ཟླའི་རླུང་ཞེས་བརྗོད་པ་དེ་རོ་རྐྱང་གཉིས་ཀྱི་ནང་དུ་རྒྱུ་བའི་ཉི་ཟླའི་གི་རླུང་ཞེས་བརྗོད་པ་ཡིན་ཟེར། ད་དེ་གཙོ་ཆེ་བ་དུས་རྒྱུན་དུ་བྱས་པ་ཡིན་ན་ད་ལས་ཀྱི་རླུང་ཞེས་པ་དེ་རེད། དེ་གཉིས་ཀྱི་དབུས་ནས་རྒྱུ་བའི་རླུང་དེ་675་ཡོད་རེད། ད་འདི་675་པོ་དེ་ད་ལྟ་དེ་དབུགས་གྲངས་རེ་རེ་གི་ནང་ལ་ད་ཤིན་ཏུ་ཕྲ་བའི་གི་ཆ་ཡེ་ཤེས་ཀྱི་རླུང་སྲོག་རླུང་རྒྱུ་གི་ཡོད་ཀྱི་དེ་ཟེར་གི་ཡོད་རེད། ད་དེ་འབྲིང་ནས་རྒྱུ་གི་ཡོད་པ་རེད། དེ་གཉིས་ཀྱི་དབུས་ནས་རྒྱུ་བའི་རླུང་དེ་ནི་675་བརྗོད་པ་ཡོད་པ་དེ་ནི་དེ་སྒྲ་གཅན་དེ་དབུ་མའི་རྒྱུ་བ་དང་། དེའི་ཁམས་ནི་ནམ་མཁའ་དང་ཡེ་ཤེས་ཀྱི་དེ་ནི་རླུང་ཡིན་ཟེར། ནམ་མཁའ་དང་ཡེ་ཤེས་ཀྱི་རླུང་དེ་གཉིས་སུ་མེད་པའི་ཐུགས་རྡོ་རྗེ་རང་བཞིན་ཅན་ཡིན་ཟེར། ད་ལྟ་དེ་གཉིས་ཀ་ད་དཔེར་ན་ཟླ་བ་བདུད་རྩིའི་རང་བཞིན་རྒྱུ་བ་དེ་སྐུ་རྡོ་རྗེ་དང་། ཉི་མ་ཐུགས་ཀྱི་རང་བཞིན་ཅན་དུ་རྒྱུ་བའི་རླུང་དེ་ཉིད་ནི་གསུང་རྡོ་རྗེ་དང་། འདི་ནི་དེ་ནི་ཐུགས་རྡོ་རྗེ་རང་བཞིན་ཅན་ཡིན་ཞེས་པའི་དོན་ཡིན་པ་རེད། ད་དེ་རེད། རྡོ་རྗེ་རང་བཞིན་ཅན་ཡིན་ཟེར། དེ་ལ་ངོ་བོའི་དབྱེ་བ་ཡིས་ས་སོགས་རྣམ་པ་ལྔ་ཡི་བདག་ཉིད་ཡོད་པ་སྟེ། དབྱེ་བའམ་རང་བཞིན་གྱི་དབྱེ་བ། ཁོ་རང་གི་གཤིས་ཀྱི་གནས་ལུགས་ཀྱི་དབྱེ་བ་ལྟ་བུ་བྱས་པ་ཡིན་ན། དེ་ནི་ས་རླུང་། དེ་ནི་ས་ཡི་རླུང་དང་མེ་ཡི་རླུང་དང་ཆུ་ཡི་རླུང་ལ་སོགས་པ་འབྱུང་བ་རྣམ་པ་ལྔ་ཡི་རང་བཞིན་ཅན་ཡིན་པས་ན་ནི་ས་སོགས་རྣམ་པ་ལྔ་ཡི་བདག་ཉིད་ཅན་ནོ། འདི་ཚོ་དེ་ལས་ཁོ་ན་ལ་རེད། ད་འདི་དུས་སྦྱོར་གྱི་རླུང་རྒྱུ་བའི་ཐོག་མ་གང་ནས་རྒྱུ་བ་རེད་ཟེར་གྱི་ཡོད་རེད། ད་སྐྱེ་དུས་མ་དང་འབྲེལ་བའི་རླུང་ཁྱད་ཀྱིས་དེ་ནས་སྣར་རྒྱུ་བའི་ཀར་ཀ་ཊ་ཡི་ཁྱིམ་དུ་བཤད་ཟེར། དཔེར་ན་སྔ་ མངལ་གནས་ཀྱི་སེམས་ཅན་གྱིས་མ་ཡི་མངལ་དུ་གནས་པའི་ཚེ། གནས་ནས་ཕྱིར་སྐྱེ་བའི་གི་དུས་སུ། དེ་ནས་བུ་ཡི་ལྟེ་བ་དེ་མ་དང་འབྲེལ་བ་ཡོད་པས་ན། དེར་ནང་དུ་རྒྱུ་བའི་གི་རླུང་དེ་མ་སྐྱེས་ཀྱི་བར་དུ་མ་ཡི་རླུང་རྒྱུ་བ་དེས། དེ་མངལ་གནས་ཀྱི་སེམས་ཅན་དེ་ཡི་རླུང་རྒྱུ་བའི་གོ་ཆོད་ཅིང་། དེའི་རླུང་རྒྱུ་བ་ལས། དེ་ནས་མངལ་གནས་ཀྱི་རང་ཉིད་ཀྱི་དེ་ནས་རླུང་ད་ཤུགས་ཆེན་པོ་ཆེར་རྒྱུ་མི་དགོས་པ་ཡིན་པ་དང་། དེ་ནས་སྐྱེས་ཚར་བའི་གི་རྗེས་སུ་མ་ཡི་ལྟེ་བ་དང་འབྲེལ་ཐག་ཆད་པའི་གི་རྗེས་སུ་མ་དང་འབྲེལ་བའི་རླུང་དེ་ཆད་ཅིང་། དེ་ནས་གཞི་ནས་དེ་ནས་སེམས་ཅན་དེ་ཡི་སྣ་ཡི་ནང་ནས་དབུགས་དེ་རྒྱུ་དགོས་པ་ཡིན་པས་ན། དེ་དབུགས་ཀྱི་རྒྱུ་བ་དེ་དང་པོ་ག་ནས་ཁྱིམ་ག་ནས་འགོ་བརྩམས་པ་རེད་ཟེར་ན། ཀར་ཀ་ཊ་ཡི་ཁྱིམ་ནས་འགོ་བརྩམས་ནས་དེ་ནས་དབུགས་དེ་རྒྱུ་བ་དེ་བྱུང་བ་རེད་ཟེར་བཤད་པ་རེད་ཟེར། ད་འདི་ཀར་ཀ་ཊ་ཡི་ཁྱིམ་འདི་གི་དང་པོ་སྐྱེ་ཚད་ཅི་རེད་ཟེར་ཡིན་ན། དཔེར་ན་འདི་ཕྱི་རོལ་གྱི་ད་འཇིག་རྟེན་གྱི་དེ་ནས་ད་སྔ་རབས་ཀྱི་སྣང་ཚུལ་ཟེར་དགོས་མ་རེད། དེ་འདྲ་ཞིག་རེད། དཔེར་ན་འཇིག་རྟེན་བསྐལ་པ་སྔོན་མ་རྫོགས་ལྡན་གྱི་དུས་སུ་མི་ཚང་མ་གི་རང་གི་ལུས་ལ་འོད་ཡོད་པ་རེད། རྫོགས་ལྡན་གྱི་ཆོས་བཞི་ཟེར་ཡོད་རེད། རང་གི་ལུས་ལ་འོད་ཡོད་པ་ཡིན་དུས་ཕྱི་རོལ་གྱི་ཉི་མ་དང་ཟླ་བ་གི་སྣང་བ་དེ་ལ་བརྟེན་དགོས་ཀྱི་ཡོད་མ་རེད། དེ་མེད་དུས་སྤྱིར་བཏང་གི་རང་འོད་ཀྱི་དེ་ནི་གསལ་བསྡད་ཀྱི་ཡོད་རེད། དེ་ནི་རྫོགས་ལྡན་གྱི་དུས་ཚོད་དེ་ཡིན་འགྲོ་དུས། དེ་ནི་མི་རྣམས་ཀྱི་ལུས་ལ་འོད་མེད་པ་ཆགས་འགྲོ་དུས། དེ་ནི་སེམས་ཅན་སྤྱི་མཐུན་ཐུན་མོང་གི་ལས་ལས་ཉི་མ་དང་ཟླ་བའི་སྣང་བ་ཡང་འཇིག་རྟེན་འདི་གསར་དུ་སྐྱེས་ཟེར་དགོས་མ་ནི། འོ་ད་དེ་འདྲའི་ཉི་ཟླའི་སྣང་བ་འབྱུང་བ་རེད། ཉི་ཟླའི་སྣང་བ་འབྱུང་བའི་གི་ཐོག་མ་ཉི་མ་དང་ཟླ་བ་ད་དང་པོ་འཆར་བའི་གི་དུས་སུ། དེ་ནས་ནབ་སོ། སྐར་མ་ནབ་སོ་དེ་དེ་ཀར་ཀ་ཊ་ཡི་ཁྱིམ་དུ་གནས་ཏེ་ཡོད་དུས། ཀར་ཀ་ཊ་ཡི་ཁྱིམ་དུ་དེ་ནས་ཉི་མ་དང་པོ་འཇིག་རྟེན་གྱི་ཁམས་དུ་འཆར་བའི་གི་ཚེ་ན། དེ་ནས་ཉི་མ་འཆར་བ་དེ་ཀར་ཀ་ཊ་ཡི་ཁྱིམ་དུ་འཆར་བ་ཡིན་པས་ན། དེ་ནས་དཔེར་ན་སྐྱེས་སྐར་ཟེར་གྱི་དང་གཟའ་ཐམས་ཅད་ཀྱི་སྐར་མ་ཐམས་ཅད་ཀྱི་དེ་སྐྱེས་ཁྱིམ་ཟེར་གྱི་དེ་ཁྱིམ་ཟེར་གྱི་དེ་དེ་ལ་ཐ་སྙད་བཏགས་ནས་བཟོས་བཞག་པ་ཡིན་དུས། དེ་ནས་འདི་མི་གཅིག་མངལ་དུ་ཆགས་ཤིང་དེ་སྐྱེ་བའི་གི་རྗེས་སུ་རང་གི་རང་དབང་གི་སྒོ་ནས་སྣ་བུག་ནས་དབུགས་གཏོང་བ་དེ་ཡང་ད་དེ་ཁྱིམ་ག་ནས་འགོ་བརྩམས་པ་ཡིན། དུས་ཀྱི་སྦྱོར་བ་ག་ནས་འགོ་བརྩམས་པ་ཡིན་ཟེར་ན། ཀར་ཀ་ཊ་ཡི་ཁྱིམ་ནས་འགོ་བརྩམས་པ་ཡིན་ཞེས། དེ་ནས་ད་ཕྱི་རོལ་གནམ་ས་གོ་ལའི་དེ་ནས་རྣམ་གཞག་གཏན་ལ་འབེབས་པར་བྱེད་པའི་རྩིས་ཀྱི་རིག་པ་ནང་གི་ནང་ནས་དེ་ནས་དེ་ལྟར་བཤད་ཡོད་པ་དེ། དེ་དུས་ཀྱི་འཁོར་ལོ་སོགས་ལས་ཡང་དེ་ལྟར་བཤད་ཡོད་ཟེར་རེད། ད་དུས་སྦྱོར་ཕྱིའི་དུས་སྦྱོར་བཤད་པ་རེད། ད་ནི་དུས་སྦྱོར་བཤད་པར་བྱ། རྩ་བ་ཡན་ལག་བཅས་པའི་རླུང་། ལུས་ཀུན་འཁོར་ལོའི་རིམ་བརྒྱུད་དེ། ལྟེ་བར་སྲོག་གི་ནུས་པ་སྐྱེད། མཉམ་དང་མི་མཉམ་ཁྱིམ་12། རེས་མོས་གཡས་དང་གཡོན་འབྱུང་བས་ཟེར་ནི་དེ་འདྲ་ཅིག་ད་གོང་དུ་དེ་ནས་སྤྱིར་བཏང་གི་རླུང་གི་རྒྱུ་བ་རྣམས་ཇི་ལྟར་རྒྱུ་བའི་ཚུལ་བཤད་ཚར་ནས། ད་ནི་ཕྱིའི་དུས་ཀྱི་སྦྱོར་བའི་ཚུལ། དེའི་གི་རླུང་ཇི་ལྟར་རྒྱུ་བའི་གནས་ལུགས་དེ་བཤད་པར་བྱ་ཟེར། དེ་ཡང་གོང་དུ་བསྟན་པའི་བཤད་པ་ལྟ་བུའི་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དང་བཅས་པའི་རྩ་བའི་རླུང་། རྩ་བ་དང་ཡན་ལག་གི་རླུང་རྣམས་དང་། དེ་མིན་ད་ཚིགས་ཆེན་དང་ཚིགས་ཕྲན་གྱི་རླུང་དང་བཅས་པའི་རླུང་རྣམས་དེ་དང་། དེ་ནས་རླུང་རྣམས་དེ་ནས་ལུས་ཀུན་ལ་འདུས་པ་སྟེ། ཕྱོགས་མཐའ་དག་ནས་ཚུར་འདུས་ཏེ་འོངས་ནས། དེ་ནས་ལྟེ་བ་དང་སྙིང་ག་དང་མགྲིན་པ་སྟེ་གསང་བ་ལ་སོགས་པ་དེ་ལྟ་བུའི་འཁོར་ལོ་རྣམས་ཐམས་ཅད་རིམ་པར་བརྒྱུད་དེ། ཐ་མར་ལྟེ་བར་འདུས་ནས། དེ་ནས་དེའི་ལྟེ་བར་འདུས་པའི་གི་སྲོག་གི་རླུང་དེ་ཉིད་ཀྱིས་ཚེ་ཡུན་རིང་དུ་གནས་པར་བྱེད་པ་ལ་སོགས་པ་སྲོག་གི་ནུས་པ་སྐྱེད་པར་བྱེད་པ་ཡིན་ཟེར། སྲོག་གི་ནུས་པར་བྱེད་པ་ཡིན། དེ་ཡང་མཉམ་དང་མི་མཉམ་ཁྱིམ་12་ཟེར་གྱི་དེ། མཉམ་ཟེར་གྱི་དེ་དེ་ད་གཉིས་རེད། དེ་ཡོད་ན་ཆ་ཡིན་ན་མཉམ་པ་རེད། གཅིག་ཡིན་ན་མི་མཉམ་པ་རེད། དཔེ་ཆ་ག་ན་ལུགས་ཟེར་དུས་མི་མཉམ་པ་རེད་བ། གླང་ཟེར་ག་དུས་མཉམ་པ་རེད། གཉིས་རེད་བ། ལུག་གླང་གླང་མཉམ་པ། འོ་ད་དེ་འདྲ་ཁྱིམ་12། ལུག་གླང་ཁྲི་ཀ་ཁྲ་སེང་གེ་བུ་མོ་སྲང་སྡིག་པ་གཞུ་ཆུ་སྲིན་བུམ་པ་ཉ་ཟེར་རྒྱུ་12་ཡོད་དུས་ཆ་དྲུག་དེ་མཉམ་པ་རེད། ཡ་དྲུག་དེ་མི་མཉམ་པ་རེད། དེ་ད་ལྟེ་བའི་གི་ཁྱིམ་12་ཀྱི་ནང་དུ་དེ་ནས་ད་འདི་གི་ཕྱོགས་མཐའ་དག་ནས་འདུས་པའི་དེ་རླུང་ཐམས་ཅད་ཀྱི་སྲོག་གི་ནུས་པ་བསྐྱེད་པ་ཡིན་ཟེར། དེ་མཉམ་དང་མི་མཉམ་ཁྱིམ་12་དེ་ད་ལུག་གླང་ཀ་ཁྲ་ལ་སོགས་པ་དེ་མཉམ་དང་མི་མཉམ་པའི་ཁྱིམ་12་པོ་རྣམས་སུ་དེའི་གི་རེས་མོས་རེས་མོས་རྒྱུ་བ་དེ་ད་རེས་ལུག་གི་ནང་དུ་རྒྱུ་བ་ཡིན་ན་རྗེས་མ་གླང་གི་ནང་དུ་རྒྱུ་དུས་རེས་མོས་རེས་མོས་ཀྱི་འདུག་བ། དེ་ལྟ་དུས་རེས་མོས་ནི་དེ་ནས་དེ་སྣ་གི་སྣ་བུག་གི་གཡས་གཡོན་ལྟ་བུ་གཡས་དང་གཡོན་དུ་འབྱུང་ཞིང་རྒྱུ་བས་ན། དེ་ནས་རྩ་བ་དང་ཡན་ལག་གི་རླུང་རྣམས་ཐམས་ཅད་ད་ནང་དུ་དེ་ལྟར་དུ་རྒྱུ་བས་ན་ཕྱིར་ད་ཁྱིམ་12་ཀྱི་གནས་སུ་རླུང་གི་རྒྱུ་བ་དེ་དང་སྦྲགས་ནས་དེ་དང་དེ་གི་འབྱུང་བ་ཡིན་ཟེར་ཚན་འདྲ་བོ་ཞིག་རེད། ད་ལས་རིམ་ཞིག་གི་དུས་སྦྱོར་ཟེར་གྱི་འདི་དེ་དོན་དུ་ཆུ་ཚོད་ཕྱི་རོལ་འཇིག་རྟེན་གྱི་ཆུ་ཚོད་ཉི་མ་ཟླ་བ་སྒྲ་གཅན་གྱི་རྒྱུ་བ་གི་ནང་གི་རྒྱུ་བ་དེ་གའི་དང་ནང་གི་རྒྱུ་བ་རྣམ་པ་གཉིས་ཀ་སྦྱར་ཏེ་བཤད་པ་རེད། དེ་ཐམས་ཅད་འདྲ་ཟེར་མི་ཅིག་རེད། དེ་ཅི་མེད་པ་རེད། ད་འོ། ད་སྐར་མ་ཡར་སོང་ཕྱིན་འདུག་དེ་རིང་མཚམས་དེ་ན་བཞག་ནས་ངས་དུས་རྒྱུན་དུ་དགོང་དག་བསྔོ་བ་སྨོན་ལམ་འདྲ་ཅིག་གསལ་འདེབས་བྱེད་ཀྱི་ཡོད། བྱེད་དུས་དོ་དགོང་གང་ཅི་འགྱུར་རོགས་ཅིག་ཟེར། ཁྱེད་རྣམས་ཀྱིས་དུས་རྒྱུན་དུ་དེ་ནས་དགོང་དག་སྔ་དྲོ་ནམ་རྒྱུན་རང་གི་འདོན་པ་འདོན་པ་དགེ་བའི་རྩ་བ་བསགས་པ་ཕྱག་རྗེས་ཕུལ་བ་དེ་ཚོ་ཚུན་ཆད་ཀྱི་དགེ་རྩ་དེ་གཞན་གྱི་དོན་དུ་བསྔོ་དགོས་ཀྱི་ཡོད་རེད། དེ་བསྔོ་བ་བྱེད་པའི་གི་ཚུལ་འདྲ་བོ་དེ་རགས་བསྡུས་བྱས་ནས་ད་ལྟ་མ་འགྱུར་རོགས་ཞུ་གི་ཡིན་གོ། མདོ་ལས་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་ལྷུང་། རྒྱ་མཚོ་མ་ཟད་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་གསུངས་ནས། དཔེར་ན་རྒྱ་མཚོ་ཆེན་པོའི་ནང་དུ་ཆུ་ཐིགས་པ་གཅིག་བླུགས་ན། དེ་རྒྱ་མཚོ་མ་སྐམ་གྱི་བར་དུ་དེ་མི་ཟད་པ་བཞིན་དུ། དེ་ནས་དགེ་བའི་རྩ་བ་དེ་རྣམ་པ་ཐམས་ཅད་མཁྱེན་པའི་བྱང་ཆུབ་ཏུ་བསྔོས་པ་ཡིན་ན། བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་རྩ་དེ་མི་ཟད་པ་ཡིན་དུས་བསྔོ་བ་ཟེར་གྱི་དེ་རྩ་ཆེན་པོ་རེད། དེ་བསྔོ་བ་མི་ཟད་ལམ་ཡིན་ཏེ། སྤེལ་དང་བསྒྱུར་བའི་ཆོས་ཅན་ཡིན་གསུང་གི་ཡོད་རེད། དེ་བྱེད་དུས་ང་ཚོ་ད་ལྟ་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་དང་། དེའི་ནང་དུ་བསམ་བློ་དགེ་བ་ལ་མཉམ་པར་བཞག་པ་དང་། དེ་ནས་དང་པོ་འཆད་ཉན་བྱེད་པའི་སྔ་རོལ་དུ་དད་པ་དང་བཅས་པའི་སྒོ་ནས་དཀོན་མཆོག་གསུམ་ལ་ཕྱག་འཚལ་བ་ལ་སོགས་པ་ཐམས་ཅད་ཀྱི་དགེ་བའི་རྩ་བ་འདིས་མཚོན་ཏེ། དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་རྩ་བ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡམས་ཏེ། དེ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། དེ་ནས་བསྔོ་དགོས་པ་དང་། དེ་ནས་གཞན་དོན་དུ་བསྔོས་ནས་རྫོགས་པའི་སངས་རྒྱས་ཐོབ་པར་དམིགས་པ་ཡིན། ད་དེ་མ་ཐོབ་ཀྱི་བར་དུ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་དམ་པ་གང་ན་སུ་ཡོད་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་པ་གེགས་མེད་དུ་འགྲུབ་པར་བྱེད་པ་དང་། དེ་དག་གི་མཐུ་ལ་བརྟེན་ནས་ཡངས་པའི་རྒྱལ་ཁམས་ཀུན་ཏུ་ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། ནད་མུག་མཚོན་འཁྲུག་ཐམས་ཅད་རྒྱུན་ཆད་ནས་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པར་བྱ་བའི་ཆེད་དུ་ང་ཚོས་དགེ་བའི་རྩ་བ་ཅུང་ཟད་བསགས་པ་ཚང་མ་ཐམས་ཅད་བསྔོ་བྱེད་དགོས་རེད་གསུངས། ད་མདོར་བསྡུས་ཀྱི་འདི་རེད། དེ་འདྲའི་དགོངས་ཚུལ་སྔ་དྲོ་ལ་ང་ཚོ་བསམ་བློ་འདྲ་བོ་དེ་འདྲའི་ཅིག་བཏང་ནས། ཨ་ནི་ད་ལྟ་སྨོན་ལམ་དེ་འདོན་དེ་འདྲ་བྱེད་དགོས་ཡོད་རེད་ལ། ནམ་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གི་རེད་མང་གི་རེད། མ་ར་འཛི་དེ་ཀ་རུ་འདྲེ་གེ་ཡོད་རེད། དེ་ཚོ་བ་དེ་འོ་ལོ་ཡ་ནི་བི་ཁ་དེ་ནིར་མ་ལེ་མ་ལ་པ་ན་ཡེ་འོ་ཀོ་རེ་ཁ་ག་གར་སེ་ག་ས་ནེ་འོ་མུ་གེ་པར་མུ་གེ་ཨ་མུ་གེ་ཤ་མིན་ད་ནི་སར་བ་ག་བན་དར་ན་ནེ་ནི་ག་ཧེ་ཏ་སར་བ་པ་ར་པར་བ་འདི་ན་བི་མུ་ད་མ་ར་པ་ག་ན་ས་ད་བུ་ད་བུ་ད་མུ་ད་ར་ནུ་ག་དུ་ད་སར་བ་མ་རེ་བུ་ས་ད་པ་རི་ཤུ་དེ་མི་གེ་ཚེ་དུ་སར་བ་མ་ར་ཀརྨ་ནི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཆ་དང་། བཀའ་དྲིན་མཚུངས་ཟླ་མ་མཆིས་པ་དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་གྱི་སྐྱབས་སུ་མཆིའོ། ཞེས་པ་ནས་ཚེ་རབས་ཐམས་ཅད་དུ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདོངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསར་པས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་དཀྱུས་རིང་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི་ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློས་ཡུན་འཚོལ་ཞིང་། གང་ལ་བསྟེན་ན་ཉེས་པའི་ཚོགས་ཀྱི་དབུས། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། ཀུན་ཏུ་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཆེ་བྱིན་གྱིས། དམྱལ་སོགས་མེ་དཔུང་ཞི་བར་བགྱི་ལགས་སོ། སེམས་ཅན་དོན་དུ་མྱུར་དུ་བདག་གྱུར་ན། དམ་པ་རྣམས་ཀྱིས་ནོན་དུ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་ནི། མེ་མདའ་རབ་ཏུ་ལ་ཆེན་ནོ་བཞིན་དུ། མཐིང་ག་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ལྷ་གང་ཡིན། གང་ཞིག་རིང་ནས་བར་གྱི་རོལ་མཁན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཕྱིར་ན་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་བཞེད་ཀྱི་དམ་པའི་ཆོས་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་མངོན་དུ་བྱའོ་སྙམ་དུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས། གནས་སྣང་བ་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་གྱིས་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་དང་ལྡན་པ་དང་། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་ཟབ་མོ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ་བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི། བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེས་ཆོས་ཀྱི་སྒོ་མོ་84000་གང་ཇི་སྙེད་ཅིག་གསུངས་པ་ཐམས་ཅད། དེ་ནས་གདུལ་བྱ་རྣམས་ཀྱི་ཉོན་མོངས་པ་84000་གི་གཉེན་པོར་གསུངས་པ་ཡིན་ལ། ཉོན་མོངས་པ་གཉེན་པོ་84000་དེ་དག་ཐམས་ཅད་ཀྱང་། དེ་ནས་གཞིའི་གནས་སྐབས་སུ་དེ་ནས་རྩ་21600་དང་རླུང་21600་ལ་བརྟེན་ནས་དེ་ནས་འབྱུང་བ་ཡིན་པས་ན། དེ་དེ་ནས་སྦྱང་ཞིང་དག་པར་བྱེད་པའི་ཐབས། རྡོ་རྗེ་ཐེག་པའི་གི་རྒྱུད་སྡེ་ཟབ་མོ་རྣམས་ལས་དེ་ནས་བཏུས་ཏེ་ལེགས་པར་བཤད་པ་ཟབ་མོ་ནང་གི་དོན་ཞེས་བྱ་བ་དེའི་དོན་དེ་ནས་འཆད་པའི་སྐབས་ཡིན། དེ་ལ་ད་ལུས་གྲུབ་པའི་ཚུལ་དང་རྩ་ཆགས་པའི་ཚུལ་དང་རླུང་རྒྱུ་བའི་ཚུལ་སོགས་དུམ་བུ་11་ཡོད་པ་ནས་དེ་རིང་དུམ་བུ་གསུམ་པ་སྟེ། དེ་ནས་རླུང་ཇི་ལྟར་རྒྱུ་བའི་ཚུལ་བཤད་པ་དེ་རེད། དེའི་ནང་ནས། དེ་ཁ་ཚོན་འཁོར་ལོ་དྲུག་ལ་སོགས་པ་ཐམས་ཅད་ཀྱི་རྣམ་གཞག་རྣམས་སྤྱིར་བཏང་གོང་དུ་བཤད་ཚར་བ་འདྲ་བོ་ཅིག་སོང་ནས་ད་ལྟ། དེ་ནི་དུས་ཀྱི་སྦྱོར་བ་བཤད་པའི་སྐབས་རེད། དུས་ཀྱི་སྦྱོར་བ་དེ། ནས་ད་ཁ་ཚོན་རྩ་བའི་གི་ངོ་བོ་འདྲ་བོ་དེ་གི་བཤད་ཚར་བ་ཡིན་པ་རེད། ད་དེ་རིང་ཉི་མ་ལྷོ་བགྲོད་དང་པོ་ལ་སྣ་བུག་གཡས་ནས་འབྱུང་བའི་རླུང་། དེ་ན་ཡིན་པ་འདྲ་འདུག་ས་ཆུ་མེ་རླུང་མཁའ་རིམ་བཞི། 360་60་སྟེ། ཀུན་ལ་1800འོ་ཞེས་པ་དེས་བསྟན་པ་རེད། ཕྱི་རོལ་དུ་ད་ཉི་མ་ལྷོ་བགྲོད་དང་བྱང་བགྲོད་གཉིས་ཡོད་པ་རེད་པ། ཉི་མ་ལྷོ་ལ་བགྲོད་པའི་དུས་སུ་ད་འདི་ནས་ད་དུས་ད་ལྟ་འགྲོ་ས་འགྲོ་དུས་སུ་ཐམས་ཅད་ཀྱི་མི་འདྲ་འདྲ་ཞིག་འདུག་ང་ཚོ་ས་ཀྱི་ད་རེད། དེ་ཉི་མ་ད་ཉི་ལྡོག་དེ་འཛམ་གླིང་གི་ཉི་ལྡོག་གཅིག་པ་རེད་པ། ཉི་མ་ལོག་པའི་དུས་དུ་འཛམ་བུ་གླིང་གི་ཉི་མ་ཡོངས་རྫོགས་ཉི་མ་གཅིག་ལ་ལོག་གི་ཡོད་རེད་གཅིག་པ་རེད། དཔེར་ན་ཉི་མ་ད་ག་ག་ལེ་ག་ལེ་འདི་འདྲ་ཞིག་འདི་འདྲ་ཞིག་འདི་འདྲ་ཞིག་ཕར་འགྲོ། ལྷོ་བགྲོད་མཐར་ཐུག་པའི་དགུན་ཁ་ཕུ་ན་སླེབས་དུས་ད་འགྲོ་ས་མེད་ས་བར་དུ་འགྲོ་དུས་དེ་ནས་ཕུ་ན་བསྡད་ནས་དེ་ནས་ཚུར་འོང་དུས་ཚུར་ཤོག་དུས་ཉིན་མོ་ད་དེ་འཛམ་བུ་གླིང་ཚང་མ་ཐམས་ཅད་གཅིག་པ་རེད། ཉི་མ་ལོག་པའི་རིང་དུས་སྐབས་ཉི་ལྡོག་གཅིག་རེད། དེ་ནས་འདི་ན་འགྲོ་བའི་གི་ཚེ་ན་དེ་ཉི་མ་བྱང་བགྲོད་རེད། ད་བྱང་དུ་ཕར་འགྲོ་ས་ད་འདི་ནས་དེ་ནས་ཡང་བསྡད་ནས་ད་འདི་ན་ཕར་འགྲོ་བའི་དུས་སུ་ཉི་མ་ལྷོ་བགྲོད་རེད། ད་དེ་འཇིག་རྟེན་ཁམས་ཀྱི་ཉི་མ་ལྷོ་བགྲོད་དང་བྱང་བགྲོད་གཉིས་ཡོད་པ་དང་འདྲ་བ། ང་ཚོའི་སྣ་བུག་གཡས་གཡོན་གཉིས་ནས་རྒྱུ་བའི་རླུང་དེ་དེ་ནས་ཐབས་དང་ཤེས་རབ་གཉིས་ཟེར་དགོས་ན་འདྲ། འོ་ད་དེ་འདྲ་གི་རང་བཞིན་ཅན་གྱི་རླུང་ཡིན་དུས་དེ་རྒྱུ་དུས་དེ་རྒྱུ་ཚུལ་གྱི་ཕྱི་ཡུལ་གྱི་འཇིག་རྟེན་གྱི་ཉི་ཟླ་གཉིས་ཀ་བགྲོད་ལུགས་དང་ནང་གི་དེ་ནས་རོ་རྐྱང་གཉིས་ནས་སྣ་བུག་གཡས་གཡོན་དུ་རྒྱུ་བའི་ལས་ཀྱི་རླུང་དེ་དེ་རྒྱུ་ཚུལ་གཅིག་པ་འདྲ་པོ་བྱས་ནས་ད་ཕྱི་ནང་གི་འབྱུང་བ་དེ་སྦྲགས་ནས་ད་དེ་བཤད་ཀྱི་ཡོད་རེད། བཤད་ཀྱི་ངོ་མ་འདྲ་པོ་དེ་དེ་བཤད་ཀྱི་ཡོད་རེད། དེ་ཉི་མ་ལྷོ་བགྲོད་ཟེར་གྱི་དེ་ད་དབྱར་ཁ་དེ་ཉི་མ་བྱང་མཐར་ཐུག་པ་ལ་འགྲོ། དེ་ནས་ཟླ་བ་དྲུག་པའི་ད་ང་ཚོ་ཕལ་ཆེར་དུས་རྒྱུན་དུ་འཛམ་བུ་གླིང་གི་ཉི་ལྡོག་བྱེད་དུས་ཟླ་བ་དྲུག་པའི་21དང་གཉིས་གསུམ་ལས་མ་འདའ་བ། ད་མང་ཆེ་བ་22དེ་འདྲ་ཡོང་གི་འདུག་བ། འོ་ད་དེ་ང་ཚོ་ད་ལྟ་བོད་ཀྱི་རྩིས་ཀྱི་ལོ་ཐོ་ཕབ་ནས་རི་མོ་ཕབ་དུས་ཡང་ཉི་ལྡོག་འཆར་ས་དེ་བོད་ཀྱི་རྩིས་ཀྱི་ཟླ་བ་ལྔ་པ་དེ་རེད་དེ། དེ་ནས་ཕྱི་ཟླ་དང་སྦྲགས་འོང་དུས་ཟླ་བ་དྲུག་པ་རེད་དེ། ཟླ་བ་དྲུག་པའི་21་གཉིས་གསུམ་ཕལ་ཆེར་དེ་ལས་མི་འདའ་བ། དེ་ནས་ཉི་ལྡོག་དང་འགོ་རེ་ཕལ་ཆེར་གཉིས་ལ་ཡོང་གི་རེད། དེ་ཡིན་དུས་དེ་དབྱར་ཁའི་གི་ཉི་ལྡོག་དེ་ནས་བཟུང་སྟེ་ད་དགུན་ཁ་ཟླ་བ་11པའི་མཐར་ཐུག་གི་བར་དུ་ཉི་མ་ལྷོ་བགྲོད་རེད་བ། དེ་ད་སྤྱིར་བཏང་ཟེར་གྱི་ཡོད་རེད་ཨ། ཉི་མ་ལྷོ་བགྲོད་ཀྱི་དང་པོ། ལྷོ་བགྲོད་ཀྱི་དང་པོ་ལ་ད་སྣ་བུག་གཡས་ནས་འབྱུང་བའི་གི་རླུང་དེ། སྐབས་དེ་ད་སྣ་བུག་གཡས་གཡོན་དུ་རྒྱུ་བའི་གི་རླུང་ལ་ཡང་ཁྱད་པར་འདྲ་བོ་ཡོད་པ་རེད་བ། དེ་དང་འདྲ་བ་ཞིག་ད་ཕྱི་རོལ་གྱི་ཉི་མ་ལྷོ་བགྲོད་དང་འདྲ་བ། དེ་ནས་ནང་དུ་དེ་ནས་རོ་མ་ལས་བྱུང་བའི་ད་སྣ་བུག་གཡས་ནས་དེ་ད་འདི་རོ་རྐྱང་ལྡོག་ག་ཟེར་ནས། རྐྱང་མ་ནས་བྱུང་བའི་སྣ་བུག་གཡས་ནས་འབྱུང་བའི་གི་རླུང་དེ་ཟེར། སྣ་བུག་གཡས་ནས་འབྱུང་བའི་གི་རླུང་དེ་དཔེར་ན་འབྱུང་བ་སྡུད་པའི་རིམ་པ་དང་མཐུན་ཟེར་ནས། འབྱུང་བ་སྡུད་པའི་རིམ་པ་ཟེར་གྱི་དེ། ད་ཉི་མ་ལྷོ་བགྲོད་བྱེད་འོང་དུས་དབྱར་ཁ་མཐར་ཐུག་པ་རེད་ཚར་དུས་ཕར་འགྲོ་བའི་གི་དུས་སུ་ད་ཉི་མ་རེ་རེ་བཞིན་དུ་ཉི་མའི་སྟོབས་ཆུང་འགྲོ་གི་རེད། ཉི་མའི་སྟོབས་འབྲི། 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 ཉི་མའི་སྟོབས་ཆུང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 ་རུ་འགྲོ། དེ་ནས་ལྷོ་བགྲོད་མཐར་ཐུག་པ་ལ་འགྲོ། དེ་ནས་ཡར་བྱང་བགྲོད་བྱེད་འོང་དུས་གོང་ལ་དེ་ནས་ཉི་མའི་སྟོབས་ཉིན་རེ་ཉིན་རེ་ཉིན་རེ་ཆེ་འགྲོ་གི་རེད། ད་དེའི་ཕྱི་ཉི་ཟླ་གཉིས་ཀྱི་རྒྱུ་ཚུལ་དེ་དང་ནང་གི་ད་རོ་རྐྱང་གཉིས་ཀྱི་རྒྱུ་བ་དེ་ཡང་དེ་བཞིན་དུ་འཕེལ་འགྲིབ་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲའི་ཅིག་གཙོ་བོ་གོ་དགོས་ཀྱི་ཡོད་རེད། སྣ་བུག་གཡས་ནས་འབྱུང་བའི་རླུང་དེ་ས་ཆུ་མེ་རླུང་ནམ་མཁའི་རིམ་པ་བཞིན་དུ་རིམ་པ་བཞིན་དུ་འབྱུང་བ་གི་རྣམ་པ་ལྔ་ཡི་རང་བཞིན་དུ་གྱུར་པའི་360རེ་60རེ་རྒྱུ་གི་ཡོད་རེད་ཟེར། ས་ 360་རེ་60་རེ་རྒྱུ་བ་སྟེ། ཐམས་ཅད་བསྡོམས་ན་ཀུན་ལ་1800འོ་ཟེར། ད་འདི་དཔེར་ན། འདི་ཉི་མ་གཅིག་ལ་དེ་འཕོ་ཆེན་12ཡོད་པ་ཡིན་པ། འཕོ་ཆེན་12པོ་རེ་འཕོ་ཆེན་རེ་རེ་ལ་འཕོ་ཆུང་ལྔ་ལྔ་རེ། ད་དུས་ཚོད་12། དུས་སྦྱོར་12ཟེར་ན་འདྲ། ཆུ་ཚོད་12འདྲ་ཅིག་དེ་རེ་རེ་ལ་ནང་གི་ཆུ་ཚོད་15དེ་འདྲ་ཅིག་གི་འཕོ་ཆུང་ལྔ་ལྔ་རེ་ཡོད་དུས་ད་ཧ་ལམ་60རེ་ཉིན་ག་ཆ་གཅིག་ལ་ད་དེ་འདྲ་ཡོད་རེད་བ། དེ་ཡིན་དུས་ལོ་གཅིག་ལ་200 360ཡོད་རེད་ཟེར། ད་ཉིན་ཞག་གི་དབང་དུ་བྱས་པ་རེད། 360སྟེ་ཀུན་ལ་དེ་ནས། ཐམས་ཅད་བསྡོམས་བཞག་པ་ཡིན་ན་དེ་ཐམས་ཅད་བསྡོམས་དུས་དེ་ནས་1800གྲངས་ཡོད་པ་དེ་ནི་འཕོ་ཆེན་གཅིག་གི་རླུང་ཟེར་ན་འདྲ། དུས་སྦྱོར་གཅིག་གི་རླུང་ཞེས་བྱ་བ་ཡིན་ཟེར། དེ་འོག་གཡས་ནས་ཟླ་བའི་རླུང་། ནམ་མཁའ་རླུང་མེ་ཆུ་ས་ཡི། རིམ་པར་བགྲངས་ནས་གོང་དང་མཚུངས་ཞེས་པ་སྟེ། ད་ལྟ་ཉི་མ་ལྷོ་བགྲོད་ཀྱི་སྐབས་སུ་སྣ་བུག་གཡས་ནས་འབྱུང་བའི་རླུང་དེ་ས་ཆུ་མེ་རླུང་གི་ནམ་མཁའ་དང་བཅས་པའི་རིམ་པ་བཞིན་དུ་བརྒྱུད་ནས་ཚང་མ་ཐམས་ཅད་དཔེར་ན་ས་རླུང་360དང་ཆུ་རླུང་360ལྟ་བུ་དེ་འདྲ་བརྒྱུད་ཀྱི་ཡོད་པ་རེད། ད་རེས་གཡོན་པ་ནས་རྒྱུ་བ་ཟླ་བའི་རླུང་ཟེར། ཟླ་བའི་རླུང་དེ་དེ་ལས་འབྱུང་བ་ཡང་གོང་དང་དེ་ནམ་མཁའ་རླུང་མེ་ཆུ་ས་གི་རིམ་པ་བཞིན་དུ་དེ་ནས་ཚང་མ་ལ་ཡང་360་60་རེ་རྒྱུ་ཞིང་ད་དཔེར་ན་འཕོ་ཆེན་རེ་རེ་ལ། དེ་ནས་དེའི་འཕོ་ཆུང་དང་བཅས་པ་ཚང་མ་བསྡོམས་པ་ཡིན་ན་ཡང་ཐམས་ཅད་ལ་1800རེ་800རེ་དེ་ནས་དུས་སྦྱོར་རེ་གི་ཚེ་ལ་རྒྱུ་གི་ཡོད་པ་དེ་ནི་དེ་ནས་གཅིག་པ་ཡིན་པས་ན་རིམ་པ་ནི་གྲངས་ནི་གོང་དང་མཚུངས་པ་ཡིན་ཟེར་ཏེ། ད་གཞུང་འགྲེལ་ནས་ད་ལྟ་དེ་ཉི་མ་ལྷོ་བགྲོད་ཀྱི་སྐབས་སུ་གསུངས་པ་རེད། ད་རེས་འདི་ད་གཞུང་འགྲེལ་གྱི་དང་པོ་ནས་འགོ་བརྩམས་ཏེ་ནམ་མཁའི་རླུང་360རྒྱུ་བ་ནས་བཟུང་སྟེ་ས་ཡི་རླུང་360རྒྱུ་བའི་བར་དུ་རིམ་པར་360་རེ་60་རེ་རྒྱུ་བས་ཀུན་ལ་1800རྒྱུ་བ་ནི་གོང་དང་གྲངས་མཚུངས་པ་ཡིན་ཟེར། ད་འདི་གོ་ལྡོག་པ་འདྲ་ཅིག་བཤད་ག་ཚོད་ཅིག་ཡོད་རེད་བ། སྤྱིར་བཏང་ལྷོ་བགྲོད་ཀྱི་སྐབས་སུ་ཉི་མའི་སྟོབས་འབྲི་བ་དང་། སྣོད་བཅུད་ནི་ད་འཇིག་པའི་རིམ་པ་དང་མཚུངས་དགོས་པ་དང་། དེ་ནས་གཞུང་འགྲེལ་གྱི་སྐབས་སུ་ཉི་མ་ཡར་འཕེལ་འགྲོ་གི་རེད། དབྱར་ཁ་རེ་འོང་རེད། དཔེ་ཆ་ག་རེ་ན་ཉི་མ་ཚར་འགྲོ་རེད་བ། ཉི་མའི་སྟོབས་ཆེ་འགྲོ་བ་དང་ཟླ་བའི་སྟོབས་འབྲི་འགྲོ་བ་ཅིག་དེ་བཞིན་དུ་སྣ་བུག་དེ་ནས་གཡས་ནས་རྒྱུ་དགོས་པ་འདྲ་བོ་བཟོ་ལྟ་དེ་འདྲ་རེད་དེ། འདི་དུས་ཀྱི་འཁོར་ལོ་གི་གཞུང་གི་ནང་ལ་ཁ་སང་གོང་དུ་གཡས་པ་ནས་རྒྱུ་བ་ཉི་མའི་རླུང་གདུགས་ཡིན་ཟེར། གཡོན་པ་ནས་རྒྱུ་བ་ཟླ་བའི་རླུང་བདུད་རྩི་ཡིན་ཟེར་ཁ་སང་བཤད་ཐུབ་པ་དེའི་བརྡ་འགྲོས་ལྟར་དུ་བྱས་ནས་དེ་ནས་སྐབས་འདིར་བསྟན་པ་རེད་ཟེར། ད་དེ་ཡིན་པ་འདྲ། ད་དེ་དང་པོ་རེད། དེ་དང་ནི། དེ་ལྟར་འཕོ་བ་12ལ་21600སྟེ་ཞེས་པ་དེའི་རྐང་པ་གཉིས་ཀྱིས་འཕོ་བ་ཀུན་བསྡོམས་ཏེ་བཤད་པ་རེད། འཕོ་བ་ཀུན་བསྡོམས་ཏེ་བཤད་རྒྱུ་དེ་གི་དཔེར་ན་ད་ལྟ་འཕོ་ཆེན་རེ་རེ་ལ་དེ་ནས་ཆུ་ཚོད་1800རེ་ཡོད་པ་དེ་ཚང་མ་བསྡོམས་པའི་འཕོ་བ་12ལ་རླུང་21600གྲངས་དུ་འཇུག་གི་ཡོད་ཟེར། ད་དེ་རླུང་21600རྒྱུ་བ་དེ་ད་ལྟ་གཡས་ནས་རྒྱུ་བ་དང་གཡོན་ནས་རྒྱུ་བ། ཟླ་བའི་སྟོབས་འཕེལ་བ་དང་ཉི་མའི་སྟོབས་འཕེལ་བ། ཡང་ཉི་ཟླ་སྟོབས་མར་འགྲིབ་པ། དེ་ཚོའི་དེ་ནས་ཕྱི་ཡུལ་གྱི་འགྲོ་སྟངས་དེ་དང་མཐུན་པ། ནང་གི་སྣ་བུག་གཡས་གཡོན་ནས་རྒྱུ་བའི་རླུང་དེ་ཡང་སྟོབས་འཕེལ་འགྲིབ་ཆེ་ཆུང་འགྱུར་ལྡོག་དེ་ལྟ་བུའི་སྒོ་ནས་རྒྱུ་གི་ཡོད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ཐ་མལ་གྱི་ལུས་ལ་དེ་འདྲ་ཡོད་རེད། སྨན་པ་གཅིག་ཆ་བཞག་པ་ཡིན་ན་དེ་ང་ཚོ་བོད་པའི་སྨན་པ་གི་རྩ་ལ་ལྟ་གི་ཡོད་རེད་བ། རྩ་ལ་ལྟ་དུས་ རྩ་དེ་དུས་བཞི་ཁམས་ལྔའི་འབྱུང་བ་བརྩི་བ་ཟེར། དུས་བཞི་ཁམས་ལྔ་ཡི་འབྱུང་བ་བརྩི་ནས་བལྟ་དགོས་ཀྱི་ཡོད་རེད། དཔེར་ན་མི་གཅིག་ཆ་བཞག་པ་ཡིན་ན། དབྱར་ཁ་རྒྱུ་བའི་གི་རྩ་ཡོད་རེད། དཔྱིད་ཀ་རྒྱུ་བའི་གི་རྩ་ཡོད་རེད། དགུན་ཁ་རྒྱུ་བའི་གི་རྩ་ཡོད་རེད། སྟོན་ཁ་རྒྱུ་བའི་གི་རྩ་བཞི་ཡོད་རེད། དུས་མཚམས་ཕྲག་བཞི་ལ་རྒྱུ་བའི་གི་རྩ་མི་འདྲ་བ་དེ་ཡོད་རེད། སྔ་མ་18་རེད་18་རེད། དེ་བཞིན་དུ་དཔེར་ན། ཞག་པོ་72་ཀྱི་རིང་ལ་རྒྱུ་བའི་གི། དབྱར་ཁ་ཞག་པོ་72་ཀྱི་རིང་ལ་རྒྱུ་བའི་གི་རྩ་དེ་དང་། དེ་ནས་སྟོན་ཀ་དེ་ནས་ཞག་པོ་72་ཀྱི་རིང་ལ་རྒྱུ་བའི་རྩ་དེ་གཉིས་ཀ་འདྲ་གི་མ་རེད། སྨན་པ་ཅིག་གིས་བལྟས་པ་ཡིན་ན་དེ་དུས་རྩ་དེ། འོ་ད་ལྟ་ནམ་རྩ་དབྱར་ཁ་རེད་པ། དབྱར་ཁའི་རྩ་ལ་དེ་འདྲ་ཅིག་ཡོད་དགོས་པ་རེད། འདི་དབྱར་ཁའི་རྩ་རེད་མི་འདུག་སྟོན་ཁའི་རྩ་རེད་ཀྱང་། ཡང་ན་འདི་ད་ལྟ་དཔྱིད་ཀྱི་རྩ་རེད་དེ། ད་ལྟ་ནི་དབྱར་ཁའི་རྩ་སླེབས་ཚར་ཀྱང་། དེ་འདྲ་གི་མི་ཡི་ཁམས་ལ་ཡོད་རེད། དེ་འདྲ་བོ་ཅིག་རྒྱུ་སྲོལ་མི་འདྲ་བའི་ཁྱད་པར་ཡོད་གསུངས་ནས་ད་ལྟ་གཙོ་ཆེ་བ་འདི་གསུང་གི་ཡོད་རེད། དཔེར་ན་དེ་གཞི་དངོས་པོའི་གནས་ལུགས་ལ་སེམས་ཅན་གཅིག་གི་ལུས་ཀྱི་ཆགས་ལུགས་གྲུབ་སྟངས་ངོ་མ་ལ་དེ་འདྲ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་རེད། གཞི་ཡི་གཞུང་བརྒྱ་ཟེར་གྱི་ད་ལྟ་འདི་གཙོ་ཆེ་བ་དེ་བསྟན་པ་རེད། གཡས་ནས་རྒྱུ་བའི་རླུང་དང་གཡོན་ནས་རྒྱུ་བའི་གི་རླུང་ཉི་མ་ཟླ་བའི་གི་སྟོབས་ཆེ་ཆུང་བཤད་རྒྱུ་དེ་དེ་འཇིག་རྟེན་གྱི་ཕྱི་གི་དུས་སྦྱོར་གྱི་དེ་ནི་ཉི་ཟླའི་བགྲོད་པ་དང་འདྲ་བ་ཅིག་ནང་དུ་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་དེ་ནི་ཆགས་ལུགས་རླུང་རྒྱུ་ལུགས་ཚང་མ་ཐམས་ཅད་དེ་དང་འདྲ་བ་ཅིག་ཡོད། ཕྱི་ནང་གི་འབྱུང་བ་རྣམ་པ་གཉིས་ཀ་ངོ་བོ་བདག་ཉིད་གཅིག་ཏུ་འབྲེལ་བ་རེད། ངོ་བོ་བདག་ཉིད་གཅིག་ཏུ་འབྲེལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་དུས་སྦྱོར་གྱི་དེ་ནི་འགྲོ་སྟངས་ག་འདྲ་ཡོད་པ་ཡིན་ན་ནང་དུ་རླུང་གི་རྒྱུ་བ་ཚང་མ་ཐམས་ཅད་དེ་ལྟར་དུ་འོང་གི་ཡོད་རེད་ཟེར། འོང་དུས་ད་ལྟ་དཔེར་ན་ངས་སྨན་པ་གི་རྩ་ལ་བསམ་བློ་གཏོང་སྟངས་དང་གཅིག་པ་གཅིག་རྐྱང་རེད། དེ་དུས་དབྱར་དགུན་སྟོན་དཔྱིད་དུས་མཚམས་དང་བཅས་པའི་རྩ་ལ་རྩ་ལྟ་བུའི་གི་དུས་སུ་བསམ་བློ་གཏོང་མ་ཐུབ་པ་ཡིན་ན། སྤྱིར་བཏང་མི་གཅིག་གིས་དེ་ལ་རྩ་དེ་ནི་འཕར་ཤུགས་ཆེ་ཆུང་འདྲ་བོ་དང་གྲངས་མང་ཉུང་འདྲ་བོ་དེ་འདྲའི་ཅིག་ལ་བསམ་བློ་གཏོང་པ་ཡིན་ན། དཔེར་ན་དེ་ནི་དངོས་པོའི་གནས་ཚུལ་དང་མཐུན་པའི་ནད་ཀྱི་ངོ་བོ་དེ་ཤེས་ཐུབ་ཀྱི་མ་རེད། དེ་ཅི་རེད་ཟེར་ན་ཁམས་མི་འདྲ་བ་གི་འབྱུང་བ་གི་ལོ་གཅིག་ལ་འགྱུར་ལྡོག་མི་འདྲ་བ་རྣམ་པ་ལྔ་གཙོ་བོ་ཆེ་བ་རྩ་བ་དེ་འདྲའི་ལྔ་ཡོད་ནི་རེད། དེ་ནི་དེ་ཡོད་ཀྱི་དེ་དུ་དང་པོ་རྗེས་སུ་དཔག་ནས། འོ་ད་ལྟ་སྟོན་ཁ་གི་རྩ་རེད་བསམ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་དོ། དེ་ལས་རྗེས་དཔག་བྱས་ནས་དེ་ནི་དེ་ལས་མི་འདྲ་བ་འགྱུར་ལྡོག་ག་རེ་འདུག་བལྟ་གི་ཡོད་རེད། འོ་ད་དེ་དང་མཐུན་པ། དེ་ནི་ད་དེ་གཞི་ལ་གཞིའི་གནས་ལུགས་ལ་དེ་འདྲ་ཡོད་པ་ལ་བརྟེན་ནས་ཕྱི་ཡུལ་གྱི་དུས་སྦྱོར་དུ་སྦྱར་ནས། དེ་ནི་ནང་དུ་26000་གི་རྩ་རྒྱུ་བའི་གི་ཚུལ་དེ་དེ་ནི་ཤེས་པ་བྱས་པ་ཡིན་ན། དེ་ནི་ཕྱི་ནང་གཉིས་ཀའི་དག་བྱ་དག་བྱེད་ཀྱི་དེ་ནི་རྣམ་གྲངས་དེ། རྣམ་པ་དེ། དེའི་གནས་ཚུལ་དེ་ད་ཤེས་ཐུབ་ཀྱི་ཡོད་རེད། དེ་ཤེས་པར་བྱ་བའི་ཆེད་དུ་དེ་ནི་ད་ལྟ་ང་ཚོ་ཕྱི་ཡུལ་གྱི་དུས་སྦྱོར་དང་སྦྲགས་ནས་ནང་གི་རླུང་རྒྱུ་བའི་ཚུལ་དེ་དེ་ནི་ཤེས་པ་རེད་ཟེར། ད་རྣམ་གྲངས་ད་ལྟ་དེ་ཚོ་རེད། 21600་ཡོད་ཟེར། ད་དེ་གི་གཙོ་བོ་ད་རོ་རྐྱང་གཉིས་ནས་རྒྱུ་བའི་རླུང་ཟེར་དགོས་ན་འདྲ། སྣ་བུག་གཡས་གཡོན་གཉིས་ནས་རྒྱུ་བའི་རླུང་གི་རྣམ་གཞག་དེ་སྤྱིར་བཏང་བཤད་ཚར་བ་ལ་ཅི་རེད། ད་དེ་ཐམས་ཅད་སྤྱིར་བཏང་གི་ལས་རླུང་བཤད་པ་རེད་ཨ། དེ་ནས་དབུགས་26000་ཉིན་ཞག་གཅིག་གི་རིང་ལ་དེ་མི་ཡི་དབུགས་26000་ཕྱིར་རྒྱུ་གི་ཡོད་པ་རེད། ལས་ཀྱི་རླུང་རེད། ད་དེ་བཤད་པ་རེད། ད་འདི་དབུ་མ་གི་རླུང་དེ་བཤད་ཀྱི་ཡོད་རེད། ད་དེའི་ནང་ལ་ཡེ་ཤེས་ཀྱི་རླུང་ག་ཚད་འདྲེས་ཏེ་ཡོད་རེད། ད་ཁ་ཚོན་དབྱེར་མི་ཕྱེད་པ། འདྲེས་པ། དེ་འདྲའི་གི་སྒོ་ནས་ཡེ་ཤེས་ཀྱི་རླུང་ཤིན་ཏུ་ཕྲ་བ་ཅིག་རྒྱུ་གི་ཡོད་རེད་ཟེར་བཤད་ཡོད་རེད་བ། དེ་ག་ཚད་ག་ཚད་རྒྱུ་གི་ཡོད་རེད་ཟེར། ད་དེ་ཡེ་ཤེས་ཀྱི་རླུང་ཟེར་ན་འདྲ། སྲོག་གི་རླུང་ཟེར་ན་འདྲ། དེ་དབུ་མ་ནས་རྒྱུ་བའི་གི་རླུང་ཟེར་ན་འདྲ། འོ་དེ་དེ་ད་འདི་འདྲ་རྒྱུ་གི་ཡོད་ཟེར་དེའི་རྣམ་གཞག་བཤད་ཀྱི་ཡོད་རེད་ཨ། དེ་ལ་ཡེ་ཤེས་རླུང་ཞེས་པ་675་ཡིན་ཟེར། ད་འདི་ཡེ་ཤེས་ཀྱི་རླུང་། སྲོག་གི་རླུང་དེ་དེ་ནས་21600་གི་ནང་ནས་དེ་ནས་ཆ་ཤས་ག་ཚད་རྒྱུ་གི་ཡོད་རེད་ཟེར་ན། 675་གི་དེ་རྒྱུ་གི་ཡོད་རེད། དེ་ད་དེ་ད་རེད། སྤྱིར་བཏང་ཆ་བཞག་པ་ཡིན་ན། དཔེར་ན་ཞག་གཅིག་གི་རིང་ལ་དབུགས་21600ཡོད་པ་དེ་ལས་ཡེ་ཤེས་ཀྱི་རླུང་གི་ཆ་ཤས་དེ་དེ་675འཇུག་གི་ཡོད་པ་ཡིན་ཟེར། ད་དེ་དེ་རེད། དེ་མདོར་བསྟན་དེ་ཟེར་དགོས་རེད་གོ། ད་དེ་སྤྱིར་བསྟན་པ་ན་དེ་རེད། ད་དེ་ལ་ཕར་དབྱེ་བ་ཕྱེ་ནས་ག་འདྲ་ག་འདྲ་འཇུག་གི་ཡོད་ཟེར་ན། དེ་ནི་འཕོ་བ་56བཞི་ཆ། གཡོ་འགུལ་11བཞི་ཆ་སྟེ། མདོར་ན་དབུགས་གཅིག་32ཆ། བསགས་པས་དེ་ལྟར་འགྱུར་བ་ཡིན་ཟེར། དེ་བཤད་པ་རེད། ད་འདི་དཔེར་ན་ད་ལྟ་གོང་དུ་འཕོ་བ་ཆེན་པོ་གཅིག་ལ་དེ་ནི་འཕོ་ཆེན་གཅིག་གི་ཡུན་ལ་དེ་ནི་རླུང་དེ་1800རེ་རྒྱུ་གི་ཡོད་ཟེར་རེད་བ། 1800རེ་རྒྱུ་གི་ཡོད་པ་དེའི་ནང་ནས་དེ་ཆ་བགོས་བྱེད་དུས་དེ་ནི་ཡེ་ཤེས་ཀྱི་རླུང་དེའི་འཕོ་བ་དེ་56དང་བཞི་ཆ་གཅིག་རྒྱུ་གི་ཡོད་རེད། འཕོ་ཆེན་གཅིག་གི་རེད། དེ་ནས་འཕོ་ཆུང་ཟེར་ན་འདྲ། གཡོ་འགུལ་རེ་རེ་ལ་ཆུ་ཚོད་རེ་རེ་ལ་དེ་ནས་11དང་དེ་ནས་དབུགས་ཡེ་ཤེས་ཀྱི་རླུང་དེ་11དང་བཞི་ཆ་གཅིག་རྒྱུ་གི་ཡོད་རེད། མདོར་བསྡུས་པ་ཡིན་ན་དབུགས་གཅིག་རྒྱུ་བའི་གི་རིང་ལ་ག་ཚོད། དཔེར་ན་དབུགས་གཅིག་ཕྱིར་རྒྱུ་ནང་དུ་རྔུབ་པ་དེའི་རིང་ལ་ད་འདི་དབུགས་གཅིག་གི་རིང་ལ་དེ་ནས་ཡེ་ཤེས་ཀྱི་རླུང་དེ་དབུགས་གཅིག་གི་རིང་ལ་ཉི་ཁྲི་གཅིག་དེ་དུམ་བུ་དུམ་བུ་དུམ་བུ་དེ་བགོས་ནས་ཅིག་བྱས་པ་ཡིན་ན། དེ་ནས་32གི་དང་ཆ་ཤས་གཅིག་ཕྱིར་རྒྱུ་གི་ཡོད་རེད་ཟེར། ད་དེ་ཡས་རླུང་རེད་ཟེར། དབུགས་རེ་རེའི་ནང་དུ་དཔེར་ན་དེ་ཚོ་རྒྱུ་འགྲོ་གི་ཡོད་རེད་ཟེར། དེ་ཡིན་དུས་དེ་བསགས་དུས་དེ་ནས་ག་རེ་ཟེར་དགོས་རེད་ན། རིམ་པས་རིམ་པས་དེ་ནས་ད་ཚེ་ཟད་པ་དང་། དེ་ནས་ནང་དུ་བསྡུས་ན་ཚེ་འཕེལ་བ་ལ་སོགས་པ་འགྱུར་བའང་དེ་ལྟར་རེད། ད་འདི་11འདུག་བ། དཔེར་ན་ད་ལྟ་གོང་གི་གཡོ་གི་ཆུ་ཚོད་གཅིག་གི་རིང་ལ་11དང་བཞི་ཆ་གཅིག་རྒྱུ་གི་ཡོད་རེད་བ། ཡས་རླུང་། ད་ཡེ་ཤེས་ཀྱི་རླུང་ཟེར་གྱི་དེ་མ་གཞི་ག་ཚད་ཡོད་པ་དེ་ཚང་མ་དེ་ཡེ་ཤེས་ཀྱི་རླུང་དེ་དུམ་བུ་གཉིས་བྱས་པའི་གཅིག་དེ་ཕྱིར་རྒྱུ་གི་མ་རེད། གཅིག་ནང་དུ་ཆ་གཅིག་དེ་གི་དེ་ནས་ནང་དུ་སྲོག་འཛིན་པའི་བྱ་བ་བྱེད། ནང་གི་མི་འཚོ་བྱེད་ཀྱི་ད་དབུ་མ་ཟེར་དགོས་ན་འདྲ། དབུ་མའི་རླུང་ཟེར་དགོས་ན་འདྲ། འོ་དེ་ཡེ་ཤེས་ཀྱི་རླུང་ཟེར་དགོས་ན་འདྲ། དེ་ནས་སྲོག་གི་རླུང་ཟེར་དགོས་ན་འདྲ། དེ་དུམ་བུ་གཅིག་དེ་ཕྱིར་མི་རྒྱུ་བར་ནང་དུ་གནས་ཡོད་རེད། གཅིག་ཕྱིར་ཆ་གཅིག་དེ་ལས་ཀྱི་རླུང་དང་འགྲོགས་ཏེ་ཕྱིར་རྒྱུ་དུས་ད་ཆུ་ཚོད་རེ་གི་འཕོ་ཆུང་རེ་གི་དུས་ཚོད་ལ་དེ་ནས་11དང་། དེའི་11དང་ཆ་ཤས་རེ་རེ་རྒྱུ་རུ་ཡོད་རེད་ཟེར། ད་དེ་ནང་དུ་དཔེར་ན་དབུགས་དེ་འདྲའི་གི་རྒྱུ་བ་དེ་ཕྱི་རོལ་ལ་དེ་འདྲའི་གི་ཅིག་དུས་ཚོད་དེ་ཅིག་བསགས་དེ་འདྲ་ཞིག་འོང་དུས། དཔེར་ན་ལོ་གཅིག་གི་ནང་ལ་ཉིན་ཞག་ཚེས་ཞག་ཁྱིམ་ཞག་དེ་ཞག་མ་དེ་བསྡོམས་འོང་དུས་ལོ་གཅིག་གི་ནང་དུ་ཞག་པོ་11སྤྱིར་བཏང་གི་དེ་ནས་ལྷག་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་ལོ་ཐོ་བརྒྱབ་བཞག་པའི་གི་ཁྱིམ་ཞག་གི་རྩིས་དེ་དེ་རིང་ཚེས་པ་1ནས་དེ་སང་ཉིན་ཚེས་པ་གནམ་སྟོང་མ་རེད་གི་བར་དུ་རྩིས་བརྒྱབ་དུས། ཉི་མ་རེ་རེ་ལ་ཆུ་ཚོད་60རེ་ཡོད་མ་རེད། ཉི་མ་གཅིག་ལ་ཆུ་ཚོད་59དང་ད་ཆུ་ཚོད་4དེ་འདྲ་ཡོད་རེད། དེ་59ཁ་མ་ལོངས་པ་དེ་60ཁ་མ་ལོངས་པའི་གི་དུམ་བུ་ཆ་ཤས་དེ་བསགས་བསྡད་དུས། དཔེར་ན་ཟླ་བ་གཅིག་གི་ནང་ལ་ཚེས་པ་1ནས་གནམ་སྟོང་མ་རེད་གི་བར་དུ་སྐབས་འགའ་རེ་ལ་ཉི་མ་29མ་གཏོགས་ཡོད་མ་རེད། སྐབས་འགའ་རེ་ལ་30ཡོད་ལེ་རེད། དེའི་དུམ་བུ་དེ་བསགས་འགྲོ་དུས་ལོ་གཅིག་གི་རིང་ལ་དེ་ཚེས་ཞག་71བར་དུ་ཆགས་འགྲོ་རེད། ཚེས་ཞག་71ཆགས་འགྲོ་དུས་དེ་ཉིན་ཞག་ཏུ་བསྡུར་དགོས་རེད། ཉིན་ཞག་ཏུ་བསྡུར་དུས་ཉིན་ཞག་360ཏག་ཏག་ཆགས་དེ་རེད། 360ཏག་ཏག་ཆགས་དེ་རེད། དེ་གཉིས་ཀྱི་བར་ལམ་ལ་དཔེར་ན་ཉི་མ་དྲུག་ཡོད་རེད། དེ་ནས་ད་ཁྱིམ་ཞག་དང་བསྡུར་ནས་དཔེར་ན་དེ་རིང་ཉི་མ་ལུག་གི་ཁྱིམ་ལ་དེ་རིང་སླེབས་པ་དང་མཉམ་དུ་ ཉི་མ་ལུག་ཁྱིམ་དུ་སླེབས་པ་དང་མཉམ་དུ་ཕ་ལམ་ཉི་མ་ལུག་ཁྱིམ་ལ་ན་ནིང་ཡོད་ས་དེའི་ནང་ལ་ཏག་ཏག་སླེབས་པ་གི་བར་ལམ་དེ་སྡོད་དགོས་ལ་ཡིན་ན། དཔེར་ན། ཁྱིམ་ཞག་བསྡུར་དུས་ལོ་གཅིག་ལ་ཞག་པོ་365ཡོད་རེད། དེ་ད་ལྟ་ང་རང་ཚོ་འཛམ་གླིང་ཐུན་མོང་གི་རྩི་རྒྱུ་གི་ཕྱི་གི་རྩི་ལུགས་དེ་རེད། དེ་རྩི་ལུགས་དེ་བྱེད་དུས་དེ་གཉིས་ཀྱི་བར་ལམ་ལ་ཉི་མ་ལྔ། ཉིན་ཞག་དང་ཁྱིམ་ཞག་གཉིས་ཀྱི་བར་ལམ་ལ་ཉི་མ་ལྔ། ཁྱིམ་ཞག་དང་ཚེས་ཞག་གཉིས་ཀྱི་བར་ལམ་ལ་ཉི་མ་དྲུག་དེ་བསགས་འོང་གི་དེ། ཚེས་ཀྱི་འཕེལ་འགྲིབ་ཀྱི་ཟླ་བའི་འཕེལ་འགྲིབ་ཀྱི་ཆ་ཤས་དེ་བསགས་འོང་དུས་ལོ་གཅིག་གི་རིང་ལ་དེ་གཉིས་བསྡོམས་པས་ཉི་མ་11ཡོད་རེད། ཉི་མ་11དེ་ཡོད་ཀྱི་དེ་བསགས་འོང་དུས་ལོ་གཉིས་དང་ཟླ་བ་དགུ་ལྷག་ཙམ་ཞིག་གི་ཟླ་བ་དགུ་ཙམ་ཞིག་གི་ནང་ལ་དེ་ནི་ང་ཚོ་ད་ལྟ་ལི་ཐོ་ཕབ་ཡག་གི་བོད་ཀྱི་ལི་ཐོ་ཕབ་ཡག་དེའི་ནང་ལ་དེ་ནི་ཟླ་ལྷག་ཅིག་ཐོན་འོང་གི་ཟླ་བ་ལྷག་མོ་གཅིག་དེ་དེ་ཉིད་དུ་བསགས་འོང་དུས་ལོ་གསུམ་བྱེད་དགོས་པ་ཡིན་ན་ཞག་པོ་33རེད་ཡོང་རེད། དེ་ནས་ལོ་གཉིས་དང་ཟླ་བ་དགུ་10དེ་འདྲ་གི་མཚམས་ནས་དེ་ནས་ཞག་པོ་30ཏག་ཏག་ལྷག་ཡོང་གི་ཡོད་རེད། དེ་ཟླ་ལྷག་དེ་མ་ཕུད་པ་ཡིན་ན། དེ་ནས་དབྱར་དགུན་སྟོན་དཔྱིད་ལོ་50 60རེ་ཚར་དུས་དེ་ནས་འགྱུར་ལྡོག་འགྲོ་ནས་དབྱར་ཁ་དགུན་ཁ་རེད། དགུན་ཁ་དབྱར་ཁ་ཆགས་འོང་རེད། དེ་དཔེར་ན་ང་ཚོ་གི་ད་ལྟ་ལི་ཐོ་གི་ནང་ལ་ཟླ་ལྷག་ཕུད་ཀྱི་དེ་ཟླ་བ་ལྷག་མོ་ཅིག་བཟོ་ཀྱི་དེ་དེ་རེད། དེ་ད་ལྟ་དབུགས་དེ་བསགས་བསྡད་པ་དེ་རེད། དེ་ནས་ད་ལྟ་ང་རང་ཚོ་ཐུན་མོང་གི་འཛམ་གླིང་གི་རྩིས་ཀྱི་ཕྱི་ལོ་གི་ནང་ལ་ལོ་བཞི་རེ་གི་ནང་ལ་དེ་ནས་ཉི་མ་རེ་རེ། ཉི་མ་རེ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 ་ལྷག་མོ་བྱེད་ག་ཡོད་རེད། ཉི་མ་རེ་རེ་ལྷག་པོ་བྱེད་དུས་དཔེར་ན་ཟླ་བ་གཉིས་པ། ཟླ་བ་གཉིས་པ་ལ་དུས་རྒྱུན་དུ་ཞག་པོ་28མི་ཚེ་མེད་དུས་ལོ་བཞི་གི་མཚམས་ནས་ཞག་པོ་29ཡོད་མི་ཚེ་རེ་རེ་བཟོ་གི་ཡོད་པ། འོ་དེ་དེ་བཟོ་འོང་དུས་དེ་མ་བཟོས་པ་ཡིན་ན་དེ་དཔེར་ན་དབྱར་དགུན་སྟོན་དཔྱིད་གོ་ལོག་ཡོང་རེད། རྗེས་མ་དུས་ཚོད་རིང་པོ་ཅིག་སོང་ལེ་ཡིན་ན་ལོ་བཞི་རེ་ནས་དཔེར་ན་ཉི་མ་རེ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 ་དེ་མ་ཕུད་ཁ་རུ་བཞག་དགོས་པ་ཡིན་ན་དེ་ནི་ལོ་20རེ་དུས་ཉི་མ་བཞི་ཙམ་ལྷག་འོང་རེད་པ། དེ་ལོ་40རེ་དུས་ཉི་མ་བརྒྱད་རེ་འོང་། དེ་ནི་ལོ་100ཙམ་རེ་གོ་དགུན་ཁ་དབྱར་ཁ་རེད། དབྱར་ཁ་དགུན་ཁ་ཆགས་དེ་དེ་འདྲ་ཆགས་འགྲོ་གི་རེད། དེ་ཕྱི་རོལ་ཡུལ་གྱི་རྒྱུ་བ་དེ་དེ་འདྲ་ཅིག་ཡོད་པ་ལ་བརྟེན་ནས་ནང་གི་དེ་རླུང་གི་རྒྱུ་བ་དེ་འོང་དེ་རེད། དེ་ད་ལྟ་གི་ཡེ་ཤེས་དེ་དབུ་མའི་གི་ཆ་དེ་ལས་ཀྱི་རླུང་ཟེར་དགོས་ན་འདྲ། ཡེ་ཤེས་ཀྱི་རླུང་ཟེར་དགོས་ན་འདྲ། སྲོག་གི་རླུང་ཟེར་ན་དགོས་ན་འོང་འདྲ། དེ་དཔེར་ན་ཕྱིར་རྒྱུ་བའི་གི་ཆ་ཤས་དེ་བསགས་བསྡད་དུས་ད་དེ་རིམ་པས་ཐོབ་འོང་རེད་ཟེར། ཕྱི་ནང་རྣམ་པ་གཉིས་ཀ་དེ་འདྲ་སྦྲགས་བཞག་པ་རེད་ཨ། དེ་ཡིན་དུས་དེ་མདོར་ན་དབུགས་ཀྱི་32ཀྱི་ཆ་ཤས་དེ་བསགས་པས་ན་དེ་ལྟར་དུ་འགྱུར་བ་ཡིན་ཟེར། དེ་རེད། དེ་ཡང་ཕྱེད་ནི་ཕྱིར་རྒྱུ་ལ། ཕྱེད་ནི་དབུ་མར་རྒྱུ་བས་འཕེལ། འདི་ནི་ས་དགུའི་རྐང་པ་སྟེ། ཕྱིར་འགྲོ་འཕེལ་བའི་འཆི་ལྟས་ཡིན། ནང་དུ་ཟིན་ན་འཆི་མེད་འགྲུབ་ཟེར། དེ་ཡང་སྲོག་གི་རླུང་ངམ་ཡེ་ཤེས་ཀྱི་རླུང་དབུ་མར་རྒྱུ་བའི་རླུང་དེ་ནི་དེ་ཡི་དུམ་བུར་གཉིས་བགོས་པའི་ཕྱེད་ཀ་དེ་ནི་ལས་ཀྱི་རླུང་སྣ་བུག་གཡས་གཡོན་ནས་རྒྱུ་བ་དེ་དང་མཉམ་དུ་ཕྱིར་རྒྱུ་བ་ཡིན་ལ། དེ་ད་ལྟ་དབུགས་རེ་རེ་རྒྱུ་བའི་གི་ཚེ་ན་ཆ་ཤས་32དང་ད་ཆ་གཅིག་ཡོད་པ་དེ་འདྲ། དེའི་ཕྱེད་ཀ་དེ་ནི་ནང་དུ་གནས་ནས་དབུ་མའི་ནང་དུ་རྒྱུ་བས་ན། དེ་ནང་དུ་འཕེལ་བས་ན་སྲོག་དང་དེ་ཚེ་ཡི་སྟོབས་ཐམས་ཅད་འཕེལ་བར་བྱེད་པ་ཡིན། དེ་ནས་སྲོག་གི་རླུང་ངམ་ཡེ་ཤེས་ཀྱི་རླུང་དབུ་མར་རྒྱུ་བ་འདི་ནི་ཕྱི་རོལ་དུ་གཟའ་ཀུན་གྱི་རྐང་པ་བྱེད་པ་སྟེ། རྐང་པ་ཟེར་གྱི་དེ་ད་འདི་ལ་བརྟེན་ནས་ཆ་ཤས་དུམ་བུ་དུམ་བུ་དུམ་བུ་དཔེར་ན་གཟའ་རེ་ལ་རྐང་པ་ལྔ་རེ་15རེ་གསུམ་རེ་དེ་འདྲ་ཡོད་པ་དེ་དུས་ཀྱི་ཆ་ཤས་དེ་བགོས་ནས་བཟོས་ག་ཟེར་རྐང་པ་ཟེར་རེད། དེ་ཡིན་དུས་ད་ལྟ་ངས་གོང་དུ་ཅིག་ཟེར་ཚར་སོང་། དཔེར་ན། ཡེ་ཤེས་ཀྱི་རླུང་དེ་གི་ཆ་ཤས་དེ་བསགས་བསྡད་དུས་དེ་ནི་ཕྱི་གི་དེ་ནི་ཉི་མ་ཟླ་བ་གཟའ་ཐམས་ཅད་ཀྱི་འགྲོ་སྟངས་དེའོ་ཆད་ལྷག་དེ་འདྲ་འོང་། སྐབས་འགའ་རེ་ལ་ཟླ་བ་ད་དེ་ནི་གཅིག་གི་ནང་ལ་ཆད་ལྷག་གཉིས་ཡོད་པ་ལྟ་བུ་ཆད་ལྷག་རེ་རེ་ཡོད་པ་ལྟ་བུ་དེ་འདྲ་འོང་། དེ་ནི་གཟའ་སྐར་འདི་ཚང་མ་གི་རྐང་པ་ཅིག་རེད་འདུག་བ། ནང་དུ་ལྟེ་བའི་གི་རླུང་གི་ད་དེ་གི་དབུ་མ་ནས་རྒྱུ་བའི་གི་དེ་ནི་ཡེ་ཤེས་ཀྱི་རླུང་ཕྱིར་རྒྱུ་བ་དེ་གི་རྐང་པ་བྱས་ནས་དེ་ལ་བརྩི་ས་ཞིག་ད་གྲངས་ཀ་འདྲ་བོ་གྲངས་ས་དེ་ཞེས་ཟེར་གི་རེད། ད་གཟའ་ཀུན་གྱི་རྐང་པ་ཟེར་གྱི། ད་རྩིས་ཀྱི་རེའུ་མིག་ནང་ལ་གཟའ་སོ་སོ་ལ་རྐང་པ་མི་འདྲ་བ་རེ་རེ་ཡོད་རེད། གཟའ་ལྔ་པོ་ལ་རྐང་པ་མི་འདྲ་བ་རེ་རེ་སོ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 ་གི་རྒྱུ་བ་དང་འདི་ཅན་ཡོད་རེད། དེ་དོན་དུ་རྩ་བ་དེ་ཚང་མ་ཐམས་ཅད་འདིའི་དེ་ནི་བྱེད་པ་རེད། གཟའ་ཀུན་གྱི་རྐང་པ་བྱེད་པ་སྟེ། དེའི་ཕྱིར་ན་ནི་རླུང་འདི་ཕྱིར་འགྲོ་བ་དེ་འཕེལ་ནས་ཤུགས་ཆེན་པོ་བྱེད་པའི་གི་དུས་སུ་དེ་ནི་དབུ་མའི་འཆི་ལྟས་རྣམས་བྱུང་བ་ཡིན། འདི་མང་པོ་ཅིག་ཕྱིར་རྒྱུ་ཚར། དཔེར་ན། དེ་འདྲ་བོ་ཅིག་ཡོད་རེད། ད་མི་གི་དུས་རྒྱུན་དུ་སྤྱོད་ལམ་བྱེད་དགོས་པ་ཡིན་ན། ལས་ཀ་ཤུགས་དྲག་མང་པོ་ཞིག་དབུགས་ཕྱི་རོལ་དུ་གཏོང་དགོས་པ་མང་པོ་ཞིག་ཤ་བོ་རྒྱུག་ཤ་ལ་རྒྱུག་དེ་འདྲ་བྱས་པ་ཡིན་ན་དབུགས་མང་པོ་ཕྱིར་སོང་བ་ཡིན་ན་དེ་འདི་ཕྱིར་འགྲོ་བ་དེ་འཕེལ་འགྲོ་གི་རེད། ཕྱིར་འགྲོ་བ་དེ་མང་འགྲོ་གི་རེད། དེ་ཡིན་དུས་དེའི་ཐད་ཀྱི་ཚད་ཀྱི་ཟད་འགྲོ་གི་ཡོད་རེད། དཔེར་ན། ཐུར་དུ་རྒྱུག་པ་འདྲ་བོ་དང་། ལ་ལ་གྱེན་དུ་ཤུགས་ཆེན་པོ་རྒྱུག་པ་འདྲ་བོ་དང་། ད་དེ་འདྲ་དབུགས་མང་པོ་གཏོང་དགོས་ཐོག་གི་ལས་ཀ་བྱེད་མཁན་དེ་འདྲ་ཡིན་ལ་ཡིན་ན། དེ་ནི་དབུགས་ཕྱིར་འགྲོ་བ་དེ་འཕེལ་འགྲོ་དུས་དེའི་སྟོབས་ཀྱིས་ཚད་ཟད་ནས་རིམ་པས་དེ་ནི་འཆི་བའི་ལྟས་རྣམས་ཐམས་ཅད་འབྱུང་བར་འགྱུར་བ་ཡིན་ཟེར། ད་ནི་སྔགས་ཀྱི་སྐབས་སུ་འཆི་ལྟས་མང་པོ་ཡོད་རེད། སྨན་པ་གིས་བཤད་རྒྱུ་འཆི་ལྟས་མང་པོ་མང་པོ་བཤད་ཡ་ཡོད་རེད། ད་འཆི་བའི་གི་ལྟས་ཐམས་ཅད་དེ་ནི་འབྱུང་བར་འགྱུར་བ་ཡིན། རྣལ་འབྱོར་པ་རྣམས་ཀྱི་སྲོག་གི་རྩོལ་བ་ལ་བརྟེན་ནས་བུམ་པ་ཅན་གྱི་རླུང་ལ་སོགས་པ་བསྒོམས་ནས་དེའི་ནང་དུ་དེ་ནས་འཕོ་མེད་དུ་ཟིན་ཐུབ་པ་ཡིན་ན། དེ་ནས་རིམ་པས་ཚེ་རིང་པོར་འགྲུབ་སྟེ། དེ་ནས་མཐར་འཆི་མེད་གྲུབ་པའི་ཡེ་ཤེས་མངོན་དུ་གྱུར་པའང་ཡིན་ནོ་ཟེར། ད་དེའི་བྱེད་པ་ཚང་མ་ཐམས་ཅད་ད་ལྟ་སྲོག་གི་རླུང་ཡེ་ཤེས་ཀྱི་རླུང་ཟེར་གྱི་འདི་དེ་ནས་ཕྱིར་འགྲོ་ནང་རྒྱུ་གནས་པ། ད་དེ་འདྲའི་གི་ཁྱད་པར་གྱི་རྐྱེན་ལ་བརྟེན་ནས་ཐམས་ཅད་བྱུང་བ་ཡིན་དུས་རྒྱུན་དུ་རླུང་གི་ཉམས་ལེན་དང་། དེ་ནས་ནང་དུ་ཟིན་པའི་གི་ཐབས་ལ་སོགས་པ་དེ་ལྟར་དུ་བྱས་པ་ཡིན་ན། དེ་ནས་གནས་སྐབས་སུ་ཚེ་རིང་བ་དང་ནད་མེད་པ། མཐར་ཐུག་ལ་ཆ་བཞག་པ་ཡིན་ན། དེ་ནས་རླུང་གི་རྒྱུ་བ་ཐམས་ཅད་དག་ནས་དེ་ནས་ལོངས་སྐུ་འགྲུབ་པའི་གི་ད་རྐྱེན་བྱེད་པ། དེ་འདྲ་འོང་བ་ཡིན་དུས་དེ་ནི་རླུང་གི་ཉམས་ལེན་ལ་བརྩོན་དགོས་པའང་དེའི་སྐོར་མ་རེད་ཟེར། ལོ་བརྒྱའི་རྒྱུ་བ་བསྡོམས་པས་ན། ལོ་གསུམ་ཟླ་བ་ཕྱེད་དང་གཉིས། ཞག་སོགས་ཤོར་དང་འཕེལ་འགྲིབ་རྣམས། འདི་དག་རྟོགས་པས་མ་ནོར་འཆར། ཞེས་པའི་དོན་དེ་རེད། ད་ད་ལྟ་ངས་གོང་དུ་བཤད་ཚར་བ་འདྲ་དེ་འདྲ་རེད། དོན་དུ་རྣམས་དེའི་ད་ལྟ་ཡེ་ཤེས་ཀྱི་རླུང་ཟེར་དགོས་ན་འདྲ། སྲོག་གི་རླུང་ཕྱིར་རྒྱུ་བ་དབུགས་རེ་རེ་གི་རྒྱུ་བའི་ཚེ་ན། དེ་ནས་དེའི་ཆ་ཤས་32དང་ཆ་ཤས་དུམ་བུ་གཅིག་ཆུ་ཚོད་གཅིག་གི་རིང་ལ་11དང་ཆ་ཤས་གཅིག་རྒྱུ་གི་ཡོད་པ། འོ་དེ་ཐམས་ཅད་དེ་ལོ་100ཡི་བར་དུ་དཔེར་ན་སྐྱེས་བུ་གཅིག་ལོ་100ཡི་བར་དུ་བསྡད་ནས་ལོ་100ཡི་བར་གྱི་དེའི་ཕྱི་རོལ་དུ་དབུ་མ་ནས་རྒྱུ་བའི་སྲོག་རླུང་ཡེ་ཤེས་ཀྱི་རླུང་དེ་རྒྱུ་བ་དེ་བསྡོམས་པས་ན། དེ་འདྲའི་དཔེར་ན་ཆུ་ཚོད་གཅིག་གི་རིང་ལ་འཕོ་ཆུང་གཅིག་གི་རིང་ལ་11དང་ཆ་གཅིག་རྒྱུ་གི་ཡོད་པ་དེ་བསྡོམས་པས་ན། ལོ་གསུམ་དང་ཟླ་བ་ཕྱེད་དང་གཉིས་མཚམས་ནས། དེ་ནས་ད་དེ་ལྷག་མ་དེ་མ་སོང་ན་ཟླ་བ་ལྷག་མ་རེ་རེ་འབྱུང་རེད་ཟེར། དེ་ནས་ཞག་པོ་ལ་སོགས་པ་གཉིས་ཀྱི་མཚམས་ནས་ཞག་སོགས་ཤོར་དང་ཟེར་ཏེ། ཉིན་ཞག་རེ་རེ་ཤོར་འགྲོ་བ་དང་། དེ་ནས་དེ་ལ་བརྟེན་ནས་དེ་ནས་ད་ལྟ་ཞག་གྲངས་སོགས་ཆད་ལྷག་ཁ། ད་ལྟ་ཞག་གྲངས་སོགས་ཆད་ལྷག་ཁ་བསྒྲིགས་ནས། དེ་ནས་ཚེའི་ཆད་ལྷག་འགྱུར་བ་དང་། དེ་ནས་བ་ལང་ལ་དཔེར་ན་ད་ལྟ་གོང་གི་ངས་ཞུས་པ་འདྲ་ཅིག་རེད། རྩིས་ཀྱི་ནང་ལ་ཕབ་བཞག་དུས་ལོ་གཅིག་གི་ནང་ལ་ཕལ་ཆེར་ཉིན་ཞག་ཆད་པ་དྲུག་ཙམ་དང་ལྷག་པ་ལྔ་རེ་ཙམ་དེ་འདྲ་ཡོང་དུས་360ལས་ ལྷག་པའི་གི་ཚེས་371གི་བར་དུ་ཕབ་དགོས་པའི་འོང་ནི་རེད། ལོ་ཐོ་ནང་ལ། ད་ལྟ་དཀར་བའི་ལོ་ཐོ་ཟེར་གྱི་དེའི་ནང་ལ་371རེད་དེ། དེའི་གྲངས་ཀ་དཔེར་ན་ཚེས་ཆད་འགྲོ་བ་དང་ལྷག་བསྡད་པ། དེ་ནས་ད་ལྟ་ང་ཚོ་གི་བཤད་ཡག་གི་འཛམ་གླིང་སྤྱི་ཡི་ཐུན་མོང་གི་རྩིས་པའི་དེ་ནས་ལོ་བཞི་རེ་ནས་ཟླ་བ་གཉིས་པ་ཞག་པོ་29ཡོད་མེད་ཅིག་བཟོ་དགོས་ཡ། དེ་མིན་ད་ལྟ་གྲྭ་པ་གི་སངས་རྒྱས་ཀྱི་འདུལ་བ་དང་དགེ་འདུན་པ་གི་ལུགས་ལ་འདི་འདྲ་བཟོ་གི་ཡོད་རེད། འདི་ནས་ཚུར་གྲྭ་པའི་དགོན་པ་ཡར་འཛུལ་ས་གི་འདིའི་ཐད་ཀ་ལ་སྒྲོམ་ཤིང་འདྲ་གི་སྨྱུག་མ་འདི་རྩེ་ཚ་རྫ་ལོ་རྒྱ་ཞྭ་པོ་ཨ་ལོང་གི་གམ་འདི་ནས་སྐུད་པ་བཅུས། དེ་ནས་ཨ་ལོང་15ཡོད་རེད། 15ཡོད་དུས་ཉིན་རྟག་པ་རེ་བཞིན་ཞོགས་པ་ཡར་འོང་རན་ཁ་དཀོན་གཉེར་པ་གི་དེ་ནས་ཨ་ལོང་རེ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 ་དེ་ན་ལ་མཚམས་ཤིང་རེ་རེ་ག་གི་དེའི་འདྲ་ཞིག་ཉིན་རྟག་པ་རེ་བཞིན་ཡར་གྲངས་ཀ་རྒྱབ་འགྲོ་དུས་དེ་ནས་གསོ་སྦྱོང་ག་དུས་ཐུག་བྱུང་དེའི་ལྟ་དགོས་ཀྱི་ཡོད་རེད། དེ་ལྟ་དུས་ཟླ་བ་གཉིས་རེ་གི་མཚམས་ནས་གཅིག་ཡར་ག་རེད། ཉི་མ་གཅིག་ཡར་ག་རེད། ཟླ་བ་གཉིས་རེ་མཚམས་ནས་ཞག་པོ་གཅིག་ལྷག་ག་དུས་ཟླ་བ་གཅིག་ལ་ཞག་པོ་30ཐམ་པ་བྱེད། ཟླ་བ་གཅིག་ལ་ཞག་པོ་29མི་ཚེ་མེད་མི་བྱེད། དེ་ནས་ཞག་མི་ཐུབ་པའི་ཆ་ཟེར་འདུལ་བའི་གཞུང་ལས་བཤད་པ་དེ་དེ་རེད། དེ་གའི་ཚང་མ་འཇིག་རྟེན་གྱི་དངོས་པོ་གི་རྩི་ལུགས་མི་འདྲ་བ་དང་། བགྲང་ལུགས་མི་འདྲ་བ། དེ་དང་སྔ་ཕྱི་གི་ཁྱད་པར། དེ་ནི་དེ་དུས་ཚོད་མི་འདྲ་བ། དེ་ནི་ད་ཐབས་ཤེས་ཀྱི་ཞིབ་ཕྲ་མི་འདྲ་བ། དེ་འདྲ་རེད་མ་གཏོགས་པ་ཐམས་ཅད་ཀྱི་སྤྱི་བཏང་འཇིག་རྟེན་གྱི་རྣམ་གཞག་གཏན་ལ་ཕབ་ལུགས་གཅིག་པ་རེད། དེ་བཞིན་དུ་གྲྭ་པས་སྤྱི་བཏང་གི་རྩིས་བརྩི་གི་ཡོད་མ་རེད་ད། ཟླ་བ་གཉིས་རེ་ནས་ཞག་པོ་རེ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 ་དེ་ནས་གཡུག་དགའ་དགོས་རེད། དེ་ནས་ཡང་ཉི་མ་མགོ་ལ་འགྲོ་ཚེས་པ་གཅིག་གཉིས་གསུམ་བཞི་ཚེ་ད་རེས་ཟླ་བ་གཅིག་ལ་དེ་ནས་ཚེས་པ་30ཏག་ཏག་བྱས། གསོ་སྦྱོང་15པ་བྱས་ཙམ་ཅིག་བྱས། དེ་ནས་ཟླ་བ་དེ་ནས་གཉིས་ཀྱི་མཚམས་ནས་ཡང་གསོ་སྦྱོང་14པ་ཐུག་རེད། འོ་དེ་འདྲ་བྱས་ནས་ཚེས་པ་ཞག་པོ་14མི་ཚེ་མ་རེད་གོ་ན་གསོ་སྦྱོང་བྱེད་དགོས་པ་གསོ་སྦྱོང་14པ་རེད། ད་འདི་གའི་ཐམས་ཅད་རྩི་ལུགས་ཀྱི་ཐབས་ཤེས་ཙམ་གྱིས་རེད་མ་གཏོགས་ཁྱད་པར་ཁྱད་ཡོད་མ་རེད། དེ་ཡིན་དུས་ཟླ་བ་དེ་ནས་ཞག་པོ་དང་དེ་ནས་ཞག་དང་ཟླ་བ་སྐྱོར་བ་དང་དེ་ནས་འཕེལ་འགྲིབ་ཡོང་བ་རྣམས་ཚང་མ་ཐམས་ཅད་གཙོ་ཆེ་བ་ནང་གི་ད་ལྟ་ཡེ་ཤེས་ཀྱི་རླུང་དེ་ཕྱིར་རྒྱུ་བ་གི་ཆ་ཤས་དེ་བསགས་ནས་དེ་ནང་དུ་དཔེར་ན་དེ་ནས་རྒྱུ་བ་དེ་དང་མཐུན་པའི་ཕྱི་རོལ་གྱི་ཡུལ་གྱི་དེ་ནས་གཟའ་སྐར་རྣམས་དང་གི་རྒྱུ་བ་དེ་འོང་དེ་དང་འདྲ་བ་ཅིག་ཕྱི་ནང་གི་འབྱུང་བ་རྣམ་པ་གཉིས་ཀ་ངོ་བོ་བདག་ཉིད་གཅིག་ཏུ་འབྲེལ་ཏེ་ཡོད་དུས་རྒྱུ་བ་ན་ཡིན་དུས་ཚང་མ་རྩ་བ་འདྲ་བོ་དེ་ད་ལྟ་ནང་གི་ཡེ་ཤེས་ཀྱི་རླུང་དེ་ཕྱིར་རྒྱུ་བའི་གི་དེ་གཟའ་ཐམས་ཅད་ཀྱི་རྐང་པ་བྱས་ནས་ད་ལྟ་གཟའ་ལྔ་གི་དེ་ཟླ་རྐང་ཟེར་ཉི་རྐང་ཟེར་ཕུར་བུ་གི་རྐང་པ་མིག་དམར་གྱི་རྐང་པ་དེ་འདྲའི་གཟའ་ཚང་མ་ཐམས་ཅད་ལ་རྐང་པ་ཡོད་ཀྱི་དེ་འོ་དེའི་རྒྱུ་བ་དེ་ལ་བརྟེན་ནས་འབྱུང་གི་ཡོད་པ་དང་ནང་དུ་དེ་ནས་མི་ལ་དེ་ཚེ་རིང་ཐུང་ལ་སོགས་པ་ཐམས་ཅད་ཀྱང་དེ་ལ་བརྟེན་ནས་འབྱུང་གི་ཡོད་པ་ཡིན་པས་ན་ནི་དེ་ནི་དེའི་འཕེལ་འགྲིབ་རྣམས་ཐམས་ཅད་འདི་ཡི་དོན་ཇི་ལྟ་བ་བཞིན་དུ་རྟོགས་ན་དེ་ནི་ཕྱི་རོལ་གྱི་དེ་ནི་ཉི་ཟླ་དེ་ནི་འཆར་ནུབ་ཉི་མ་རིང་ཐུང་ཉི་ལྡོག་དེ་བཞིན་དུ་དུས་བཞི་གི་འགྱུར་བ་ལ་སོགས་པ་ཐམས་ཅད་ཚང་མ་དེ་ནི་འདི་གི་དོན་རྟོགས་ན་དེ་ནི་མ་ནོར་བ་འཆར་ཞིང་རྟོགས་པར་འགྱུར་བ་ཡིན་ཟེར། ད་འདི་གསུམ་པ་གཟའ་རྣམས་དེ་རླུང་དེ་རྣམས་ཐམས་ཅད་ཇི་ལྟར་རྒྱུ་བའི་རིམ་པ་དང་ཁ་དོག་དང་སྟོབས་དང་ཡོན་ཏན་ལ་སོགས་པ་ཐམས་ཅད་བཤད་པ་ཡིན་པ་རེད། དེ་ཡིན་དུས་བརྒྱུད་རིམ་ཁ་དོག་སྟོབས་ཡོན་ཏན། དང་པོ་སྣ་ཡི་ཀ་བ་ནི། བྱང་སྟེ་གཉིས་ཀའི་ཆུ་ཡིན་ལ། ཕྱི་རོལ་གཉིས་ནི་མེར་འདོད། སྟེང་གཉིས་རླུང་སྟེ་འོག་གཉིས་ལ། དབུས་ནི་ནམ་མཁའ་ཡེ་ཤེས་ཡིན་ཞེས་པས་དེ་ནི་བསྟན་པ་ཡིན་པ་རེད། ད་འདི་རླུང་རྣམས་དེ་ཇི་ལྟར་རྒྱུ་བའི་རིམ་པ་དང་། དེའི་ཁ་དོག་དང་། དེའི་སྟོབས་དང་། དེའི་ཡོན་ཏན་ཞེས་པ་དེ་ད་ཁ་དོག་དང་ཕྱི་རོལ་གྱི་གཟའ་རྣམས་དང་སྦྱར་བ། ལས་གང་དང་གང་འགྲུབ་པ། ཕྱིར་འགྲོ་བའི་རིང་ཐུང་དང་བཅས་པ་དེ་འདྲ་ད་ཁ་འདྲ་བོ་ལྔ་ཡོད་པའི་ནང་ནས་དང་པོ་དེ་ནི་སྣ་ཡི་ཕྱོགས་གང་དུ་རྒྱུ་བའི་དེ་ནི་རླུང་དེ་བཤད་པ་རེད། ད་འདི་དུས་རྒྱུན་དུ་རླུང་བཟུང་མཁན་འདྲ་ཅིག་འདུག་འཆི་ལྟས་བརྟག་པ་འདྲ་བོ་དང་། དེ་འདྲ་གི་དུས་རྒྱུན་དུ་རླུང་ལ་ཉམས་ཞིབ་བྱས་ནས། དེ་ནས་དེ་འདྲ་བྱས་པའི་གི་ཚེ་ན་སྣ་ནང་ནས་རླུང་རྒྱུ་དུས་གང་ནས་གང་དུ་རྒྱུ་གི་ཡོད་པ་དེ་བལྟ་གི་ཡོད་པ་རེད། དེ་ཡིན་དུས་དཔེར་ན་འདིའི་སྣ་འདི་གི་སྣ་གི་ད་ཨི་ཁུང་ཅིག་ཡོད་རེད་བ། དེའི་ནང་གི་འདི་ནས་འདི་ལ་ཕར་འབྱར་ནས་རླུང་རྒྱུ་གི་ཡོད་དམ། འདིའི་སྣ་གི་ཕྱི་ལོགས་འདི་ན་ཚུར་འབྱར་ནས་རླུང་དེ་རྒྱུ་གི་ཡོད་དམ། ཡར་གོང་ནས་རྒྱུ་གི་ཡོད་དམ། འོག་ནས་རྒྱུ་གི་ཡོད་དམ། དཀྱིལ་ནས་འགྲོ་གི་ཡོད་དམ། ད་དེ་བལྟ་དགོས་རེད། རྒྱུན་དུ་འཆི་ལྟས་ལ་སོགས་པ་ཐམས་ཅད་ལྟ་མཁན་གྱིས་དེ་འདྲ་ཞིག་བལྟ་གི་ཡོད་པའི་གི་ཚོད་རེད། ཡིན་དུས་འདི་དང་པོ་སྣ་ཡི་ཀ་བ་ནི་བྱང་སྟེ་ཟེར། སྣ་ཡི་ཀ་བ་ཟེར་གྱི་དེ་སྣ་བུག་གཉིས་ཀ་གི་བྱང་ལ་ཡོད་ཟེར། དཔེར་ན་འདིའི་བྱང་འདི་ན་ཕར་ནང་ལ་འབྱར་བསྡད་ས། འདིའི་བྱང་འདི་ན་འབྱར་བསྡད་ས། དེ་གཉིས་ཀ་ལ་སྣ་བུག་གཉིས་ཀ་གི་བྱང་ཡིན་ཟེར། སྣ་ཡི་ཀ་བ་གི་བྱང་། ཀ་བ་གི་ནང་བྱང་རེད། འདི་གཉིས་ཀ་ཚུར་ལྷོ་ཟེར་གི་མ་ནི་དེ་འདྲ་བྱས། དེ་ནས་ཡར་སྟེང་ནས་འོག་ཏུ་ད་རླུང་རྒྱུ་དུས་ཁ་ཤས་རླུང་འདི་ངོར་ཕར་འབྱར་ནས་འདི་ན་འབྱར་ནས་རྒྱུ་བ། འདི་ཁ་ཤས་འདི་ཚུར་འབྱར་ནས་བརྡར་ནས་བྲུས་ནས་བྲུ་ས་འདྲ་བོ། དཔེར་ན་ཨི་ཁུང་འདི་འདྲ་ཅིག་ཡོད་དུས་འདི་ན་ཚུར་བརྡར་ནས་འདྲ་ཅིག་འདི་ན་བརྡར་ནས་རླུང་རྒྱུ་བ། ཁ་ཅིག་འདི་ན་ཕར་བརྡར་ནས་རྒྱུ་བ། ཁ་ཅིག་འདི་སྟེང་ནས་རྒྱུ་བ། ཁ་ཅིག་འོག་ནས་བརྡར་ནས་རྒྱུ་བ། ཁ་ཅིག་དབུས་ནས་རྒྱུ་བ། འོ་དེ་འདྲ་ཅིག་བསམ་བློ་གཏོང་ཞིག་རེད། དེའི་རླུང་གི་རྒྱུ་བ་དེ་ལ་བལྟས་ནས་དེ་འདྲ་དེ་འདྲ་ཡོད་ཟེར་གྱི་ཡོད་རེད། རྒྱུ་བ་དེ། སྣ་ཡི་ཀ་བ་ནི་བྱང་སྟེ་སྣ་བུག་གཉིས་ཀ་གི་བྱང་ལ་ཡོད་པ་ཡིན་པས་ན་ནི། བྱང་ནས་རྒྱུ་བ་ཡིན་ན། དེ་རླུང་དེ་སྣ་ཡི་ཀ་བ་དང་བརྡར་ནས་བྱང་ཕྱོགས་སུ་བརྡར་ནས་འདི་ངོས་ནས་ཤུགས། འདི་ནས་ད་ཅིའི་ངོས་ནས་ཤུགས་ཆེན་པོ་ཞིག་རྒྱུ་གི་ཡོད་ན། དེ་ནི་དེ་གཉིས་ཀ་གི་ཆུ་རླུང་ཡིན། དེའི་རླུང་དེ་ཆུ་རླུང་། ཁམས་དེ་ཆུ་རླུང་ཡིན་ཟེར། ཕྱི་རོལ་གཉིས་ནི་མེ་རླུང་དུ་འདོད་ཟེར། འདིའི་ཕྱི་རོལ་སྣ་གི་ཕྱི་ལོགས་འདི་ན་ལས་རླུང་རྒྱུ་བའི་གི་ཚེ་ན་འདི་ངོས་ལ་ཚུར་ཤུགས་ཆེན་པོ་བརྡར། འདི་ན་ཕར་ཡོང་ན་ཤུགས་ཆེན་པོ་བརྡར་ནས། འདིའི་ནང་ལ་འགག་མ་འགྲོ་མི་ཤེས་ནས་ཕྱི་ལ་ཚུར་ཤུགས་ཆེན་པོ་ཞིག་བརྡར་ཏེ་རྒྱུ་བ་ཡིན་ན། དེ་མེ་ཡི་རླུང་དུ་འདོད་ཟེར། སྟེང་གཉིས་ནི་དེ་ནི་རླུང་གི་རླུང་ཡིན་ཟེར། མེ་རུ་འདོད་ཟེར། སྟེང་གཉིས་རླུང་གི་རླུང་སྟེ། ད་སྟེང་ཟེར་དུས་འདི་ནི་ཡར་གོང་ནས་རྒྱུ། འདི་གཡས་གཡོན་ལ་ཤུགས་ཆེན་པོ་མ་བརྡར་མི་ཤེས། གོང་ལ་ཡར་ཤུགས་ཆེན་པོ་བརྡར་ནས་མར་འགྲོ་བ་ལྟ་བུ་བྱུང་བ་ཡིན་ན་དེ་རླུང་གི་རླུང་ཡིན་ཟེར། འོག་གཉིས་ཀ་ནི་ས་ཡི་རླུང་ཡིན་ཟེར། ད་འདི་ནས་ཆུ་གི་སྟེང་ནས་མར། འདི་ནས་མར་རྒྱུ་ལས་འདྲ་ཞིག་གོང་ལ་ཡར་རླུང་ཤུགས་ཆེན་པོ་མི་འགྲོ། ད་རླུང་རྒྱུ་ལུགས་ལ་ད་ང་རང་ཚོ་དུས་རྒྱུན་དུ་བརྟག་དཔྱད་བྱེད་རྒྱུ་མི་འགྲོ་བ་རེད་མ་གཏོགས་པ། རླུང་རྒྱུ་ལུགས་ཀྱི་ཁྱད་པར་དེ་འདིའི་སྣ་བུག་གི་གཡས་གཡོན་དབུས་དང་བཅས་པའི་རྣམ་པ་ལྔ་ཡི་ནང་ནས་ཤུགས་ཆེ་ཆུང་འདི་ངོས་ལ་ཚུར་འབྱར་བྱེད་ཀྱི་ཡོད་ཀ་ཨང་། ཆུ་གི་ཐོག་ལ་མར་འབྱར་ནས་བརྡར་གྱི་ཡོད་ཀ་ཨང་། གོང་ནས་ཡར་རྒྱུ་གི་ཡོད་པ། འོ་དེ་འདྲའི་གི་ཁྱད་པར་ཡོད་པ་རེད་བ། འོ་དེ་ནས་སྣ་ཡི་གི་སྣ་ཁུང་གི་འོག་དེ་ཆུ་ཡི་སྟེང་ལྟ་བུ་དེ་ནི་ལས་ཤུགས་དྲག་ཏུ་བརྡར་ནས་དེ་རྒྱུ་བའི་གི་རླུང་དེ་ནི་ས་རླུང་ཡིན། དབུས་ནས་རྒྱུ་བ་དེ་ད་གཉིས་ཀ་ཕར་ཚུར་ག་ལའང་ཤུགས་ཆེན་པོ་མ་བརྡར་བའི་དཀྱིལ་ནས་ཕར་རྒྱུ་བ་ལྟ་བུ་དེ་ནི་དེ་ནམ་མཁའ་གི་ཁམས་དེ་ཡེ་ཤེས་ཀྱི་རླུང་ཡིན་ཟེར། ད་དེ་རྒྱུ་བའི་རིམ་པ་འདྲ་བོ་དེ་འདྲ་ཅིག་རེད། ཁ་དོག་རང་རིག་གཞན་གྱིས་མི་འདོད། ཁ་དོག་ས་ཆུ་མེ་རླུང་མཁའ། སེར་དཀར་དམར་ནག་སྔོ་བར་འདོད་ཟེར། ད་དེའི་རླུང་དེ་རྒྱུ་ཡི་ཚུལ་ཟེར་དགོས་རེད་ན། ག་འདྲ་ཡིན་ན་དེ་འདྲ་ཡིན་ཟེར། སྣ་བུག་གཡས་གཡོན་སྟེང་འོག་ནས། ད་དེ་རྒྱུ་བའི་གི་ཚེ་ན་ཁ་དོག་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ཁ་དོག་དེ་ནི་རླུང་གི་ཁ་དོག་དེ་ནི་ད་ས་ཆུ་མེ་རླུང་ནམ་མཁའ་གི་རླུང་རྣམས་རིམ་པ་བཞིན་དུ་ས་རླུང་སེར་པོ། ཆུ་རླུང་དཀར་པོ། མེ་རླུང་དམར་པོ། རླུང་གི་རླུང་དེ་ནི་ནག་པོ། དེ་ནས་ནམ་མཁའི་རླུང་དེ་ཁ་དོག་སྔོན་པོ་འདོད་དོ་ཟེར། ད་འདི་དུས་རྒྱུན་དུ་རླུང་དེ་དེ་འདྲ་ཅིག་ཡོད་པ་རེད། རླུང་བཟུང་བའི་གི་དུས་སུ་དཔེར་ན་འདི་འདྲ་ཞིག་དུས། འབྱུང་བ་བཞི་ཡི་རླུང་མ་གཏོགས་པ་ད་ནམ་མཁའི་རླུང་ཟེར་རྒྱུ་དམིགས་བསལ་དེ་དུ་ཡོད་མ་རེད་དེ། འདི་ནས་སོར་མོ་16་གི་ཚད་ཁ་ཡི་ཐད་ནས་སོར་མོ་16་གི་ཚད་ཀྱི་བར་དུ་བཞི་བརྒྱད་12། 16་ཞིག་འདི་ཚད་ཕར་རྒྱུ་དུས་རླུང་བཟུང་མཁན་ཚོ་གིས་རླུང་གི་དབྱིབས་འདི་འདྲ་བཟུང་དུས། དེ་ནས་དང་པོ་དེ་ལ་ས་རླུང་བྱས་ནས་སེར་པོ་ཞིག་རིམ་པ། དེ་ནས་དཀར་པོ་ཞིག་ཆུ་རླུང་། དེ་ནས་མེ་རླུང་དམར་པོ་ཞིག་དེ་ནས་རླུང་གི་རླུང་དེ་སྤྱིར་བཏང་གི་ལྗང་གུ་ཞིག་དེ་འདྲ་བྱེད་དུས། དེ་ནས་རླུང་བཟུང་དུས་རིམ་པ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 ས་ས་རླུང་ཟིན་པ་དང་ཆུ་རླུང་ཟིན་པ་མེ་རླུང་ཟིན་པ། འོ་ད་དེ་འདྲ་གི་ཁྱད་པར་དུ་བསྒྲགས་དུས་རླུང་བསྒོམ་པའི་གི་ཚེ་ན་འོ་དེ་འདྲ་ཞིག་བསྒོམ་རྒྱུ་དེ་དུས་རྒྱུན་དུ་རྒྱུ་ཡི་གི་དེ་ནས་དངོས་པོ་དེ་ལ་ད་དེ་འདྲ་ཅིག་རྒྱུ་གི་ཡོད་པ་ལ་བརྟེན་ནས་དེ་འདྲ་བྱེད་ཀྱི་ཡོད་པ་རེད། ཡིན་དུས་ང་རང་ཚོ་ད་ལྟ་སྣ་བུག་ནང་ནས་ རླུང་རྒྱུ་བའི་གི་དུས་སུ་ཁ་དོག་འདི་འདྲ་འདུག་བསམ་གྱིས་མཐོང་གི་ཡོད་མ་རེད་དེ། དོན་དུ་ངོ་བོ་ལ་ས་ཆུ་མེ་རླུང་གི་རླུང་གི་རང་བཞིན་ཡིན་པའི་རྒྱུ་མཚན་གྱིས་སོ་སོའི་ཁམས་དང་མཐུན་པའི་ཁ་དོག་དེ་ཡང་དེ་བཞིན་དུ་འབྱུང་གི་ཡོད་ཟེར་ཡིན་པ་རེད། སྔ་དྲོ་དུས་ཚོད་ཚང་རེད། སྔ་དྲོ་ཁྱེད་གཉིས་བཤད་པའི་དགེ་བའི་རྩ་བ་དེ། སེམས་ཅན་ཐམས་ཅད་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འགྲུབ་པར་བྱ་བའི་ཆེད་དུ། བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སླར་ཡང་དམ་པའི་ཆོས་ཟབ་མོ་ལ་བློ་བཞག་པའི་སྒོ་ནས་ལེགས་པར་གསན་ཚར། གང་གསན་པར་བྱ་བ་ནི། ད་སྔ་དྲོའི་གི་འཕྲོས་ལས། ད་འདི་ད་ནང་རླུང་དེ་དག་གི་དེ་སྣ་བུག་གང་ནས་རྒྱུ་བ་དང་། ད་དེ་འབྱུང་བ་གང་ཡིན་པ་འདྲ་བོ་དེ་འདྲས། དེ་ནས་འབྱུང་བའི་གི་རླུང་དེ་ཐམས་ཅད་ལ་ཁ་དོག་ཅི་འདྲའི་ཡོད་པ་འདྲ་བོ་དེ་འདྲས་ཀྱིས་ད་བཤད་པ་རེད། དེ་ཕྱི་རོལ་གྱི་ཡུལ་དང་སྦྱར་ནས་བཤད་པ་རེད། ད་དེ་དེ་རིང་ད་ལྟ་འདི་གཟའ་དང་སྦྱར་བ་རེད། འདི་འགྲེལ་པ་ནང་ལ་ཅིག་འདུག། འདི་དེ་དེ་མ་དག་ལས་མི་འདྲ་བསམ་བཞིན་འདུག། རླུང་འདི་དགའ་བའི་སྟོབས་དང་སྦྱར་བ་ནི་འདྲ་ཅིག་འདུག་བ། རླུང་འདི་དག་གཟའ་ཡི་སྟོབས་དང་སྦྱར་བ་ནི་ཟེར་མི་ཅིག་ཨེ་ཡིན་ཟེར་མི་བསམ་བཞིན་འདུག། རེད་ཀྱི་དོན་ངོ་མ་དེ་རླུང་འདི་དག་གཟའ་ཡི་སྟོབས་དང་སྦྱར་བ་རེད། རླུང་དེ་འདྲ་དེ་འདྲ་རྒྱུ་བའི་དུས་སུ་ཕྱི་རོལ་དུ་གཟའ་དང་ཞི་གཟའ་གཅིག་དང་དྲག་གཟའ་གཅིག་གཉིས་ཕྱེ་འོང་དུས་དེ་གང་གང་ཡིན་པ། དབྱངས་ཡིག་གི་ནང་ནས་དེ་ནི་དབྱངས་གང་གང་ཡིན་པ་འདྲ་བོ་ཅིག་དེ་འདྲའི་བསྟན་དོན་དེ། གཟའ་ཡི་སྟོབས་དང་སྦྱར་བ་ནི་ཟེར་མི་ཅིག་ཡིན་བསམ་མི་ཅིག་འདུག། འདི་དག་སྟོབས་ནི་གཡས་པ་རྣམས་དཔལ་ཕུར་བཀྲ་ཤིས་ཉི་མ་སྟེ། ས་སོགས་རིམ་པས་གཡོན་པ་རྣམས་སྒྲ་གཅན་ཟླ་བ་གཟའ་ལྷག་དང་། པ་སངས་མཇུག་རིང་མཁའ་རིམ་བཞིན་ཞེས་འཆར་བ་སྟེ། ད་གོང་དུ་ཇི་སྐད་བཤད་པའི་གཟའ་སྟེ། དེ་ནི་རླུང་འདི་དག། ད་རླུང་འདི་དག་གི་གཟའ་ཡི་སྟོབས་དང་སྦྱར་བ་ནི། རླུང་འདི་དག་གཟའ་ཡི་སྟོབས་དང་སྦྱར་ཏེ་བཤད་ན། གཡས་པ་ནས་རྒྱུ་བ་སྟེ། ད་འདི་སྣ་བུག་གཡས་པ་ནས་རྒྱུ་བའི་རླུང་རྣམས་ནི། དབྱངས་ཀྱི་ཡི་གེ་རྣམས་ཀྱི་ནང་ནས་དབྱངས་རིང་པོ་ཡིན་པ་དང་། གཟའ་རྣམས་ཀྱི་ནང་ནས་དྲག་གཟའ་ཡིན་པ་དང་། དེ་འདྲ་ཡིན་དགོས་རེད་ཟེར། དེ་ཡིན་དུས་འདི་རིམ་པ་བཞིན་དུ་དཔལ་ཕུར་བཀྲ་ཤིས་ཉི་མ་ཟེར་གྱི་དེ་དྲག་གཟའ་བཞི་པོ་དེ་དེ་རེད། གཟའ་སྤེན་པ་ཕུར་བུ་བཀྲ་ཤིས་ཟེར་གྱི་དེ་མིག་དམར་རེད། མིག་དམར་རེད། ཉི་མ་དང་བཅས་པའི་རྣམ་པ་བཞི་པོ་དེ་དག་ལ་ནི་དྲག་གཟའ་ཟེར་རེད། ད་དེ་ཡིན་དུས་དེ་རྣམས་ས་སོགས་ཀྱི་རིམ་པས་སྦྱར་བ་ཡིན་ཟེར། ས་སོགས་དང་རིམ་པས་སྦྱར་དུས་དཔེར་ན། ས་རླུང་། ས་ཡི་རླུང་དེ་སྤེན་པ་ཡིན་པ་དང་། དབྱངས་ཡིག་དེ་ད་གོ་ལྡོག་པའི་གི་ཚུལ་དུ་དབྱངས་རིང་པོ་ན་འདི་གོ་ལྡོག་པའི་ཚུལ་གྱི་ཡར་འཁོར་དགོས་དུས་དབྱངས་ཡིག་ལི་ཡིག་ཡིན་པ་རེད། ལི་རིང་པོ་ཅིག་ལི་རིང་པོ་ཡོད་པ་དེ་ཡིན་པ་དང་། དེ་བཞིན་དུ་ས་ཆུ་རེད་པ། ཆུ་ཡི་རླུང་འདི་དྲག་གཟའ་གི་ནང་ནས་གཟའ་ཕུར་བུ་ཡིན་པ་དང་། དབྱངས་ཡིག་ད་ཨུ་ཡིན་པ་དང་། དེ་བཞིན་དུ་མེ་ཡི་རླུང་དེ་གཟའ་དེ་ནི་བཀྲ་ཤིས་ཏེ་མིག་དམར་ཡིན་པ་དང་། དབྱངས་རི་ཡིག་ཡིན་པ་དང་། རླུང་གི་རླུང་དེ་གཟའ་ཉི་མ་ཡིན་པ་དང་། དབྱངས་ཡིག་ཨི་ཡིན་པ་དང་། དེ་ནི་ནམ་མཁའི་རླུང་དེ་ད་དྲག་གཟའ་གི་ནང་ནས་དེ་ཡོད་རེད། ད་འདི་དུས་མེ་ཡོད་རེད། སྒྲ་གཅན་གྱི་ནང་ནས་སྒྲ་གཅན་མགོ་ཟེར་དགོས་རེད་པ། དེ་འདི་ད་མ་བརྩི་བ་བྱས་ནས་དུས་མེ་ཟེར་རྒྱུ་སྒྲ་གཅན་གྱི་མཇུག་ཡོད་པ། ཁ་ཚོན་དུང་གཅན་མ་ནང་ལ་གནས་པ་ཟེར་གྱི་དེ་ཡོད་ཀྱི་དེ་རེད། སྒྲ་གཅན་གྱི་མཇུག་རེད། མཇུག་མ་དེ་རེད། དེ་དུས་མེ་ཟེར་རེད། དེ་ནས་དུས་མེ་ཡིན་པ་དང་། དབྱངས་ཨ་ཡིག་ཡིན་དུས་ཨ་ཨེ་ཨུ་རི་ལི་ཟེར་གྱི་དེ་གོ་ལྡོག་པའི་ཚུལ་དུ་དེ་ནི་མ་འཁོར་བ་བྱེད་པ་ཡིན་ཟེར། ད་དེ་ཡིན་དུས་ཉི་མ་མེ་ས་སོགས་རིམ་པས་ཟེར་གྱི་དེ་རྣམས་རེད། ས་སོགས་རིམ་པས་རྒྱུ་བ་དེ་རྒྱུ་ཚུལ་འདི་ནི།